ཐའེ་ཝན། དེ་འདི་བ་ད་ད་ལྟ་ཡུ་གུར་གྱི་ད་ད་ལྟ་ང་ཚོ་ས་ཡ་གཅིག་ལས་ལྷག་ཅིག་ཁོ་ཚོ་བཙོན་ཁང་ནང་ཡོད་དུས་ག་འདི་ག་ལ་ཡང་སྐད་རྒྱག་མཁན་མང་པོ་འདུག་ལགས། ཁོ་ཚོ་སུ་རེད་ཤག་འདི་འདྲའི་འགྲོ་ཅིག་ང་ཚོ་ཅིག་ཁ་ལ་ལྟ་བ་ཏོག་ཙམ་མཐུན་མཁན་འདི་འདྲ་སོ་སོ་འཚོལ་ཐུབ་པ་བྱེད་དགོས་ཀྱི་ཡ་ཞིག་འཚོལ་ཐུབ་འབྲེལ་བ་འགྲོ་ཞིག་ལགས་སོ། བྱས་ཙང་གོང་དུ་བདེ་སྣང་ལགས་ཀྱིས་གསུངས་པ་ནང་བཞིན་རེད། ཡང་དེ་འདྲའི་གི་གནས་སྟངས་འོག་ནས་ཡང་ང་རང་ཚོ་ཅིག་བོད་དོན་ཐོག་ལ་གོ་སྐབས་གསར་བ་ཅིག་དང་ཡང་ཅིག་ཤུགས་གསར་བ་ཅིག་རྒྱབ་ཡས་ཀྱི་དུས་ཚོད་ཅིག་རེད་བསམ་གྱི་འདུག་དེ་ནས་ད་ད་ལྟ་དམིགས་བསལ་གོང་དུ་གསུངས་བསྡད་དེ་ད་ལྟ་ཏོག་དབྱིབས་ནད་ཡམས་འདི་ཡི་ཤུགས་རྐྱེན་འོག་ནས་ཧྥ་རན་སི་རྒྱལ་ཁབ་དང་རྒྱ་ནག་གཉིས་ཀྱི་བར་ལ་འབྲེལ་བ་ཐོག་ལ་ཤུགས་རྐྱེན་ག་རེ་བྱུང་ཡོད་མེད་དེ་ཚོ་དང་འབྲེལ་བ་ཡོད་པའི་ད་མང་པོ་ཅིག་གསུངས་སོང་། ད་ག་ནང་བཞིན་ད་ཅིག་དམིགས་བསལ་གྱི་ད་ལྟ་རྒྱ་ནག་ཝུ་ཧན་ལ་ནད་འབུ་ཚོད་ལྟ་ཁང་ཅིག་ཨ་ནི་ཧྥ་རན་སི་གཞུང་དང་རྒྱ་ནག་གཞུང་མཉམ་ལས་བྱས་ནས་ཨ་ནི་ཡང་དེ་གསར་བ་ལས་ཀ་དེ་འགོ་བཙུགས་ཡ་དེ་འདྲ་ཅིག་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ད་ད་ལྟ་ན་ཚ་འདི་ཏོག་དབྱིབས་ཀྱི་ནད་ཡམས་ཞེད་སྣང་ཚ་པོ་འདི་ཡང་ཨ་ནི་ཅིག་ཝུ་ཧན་ནས་ཁྱབ་གདལ་བྱུང་དེ་འདྲ་བྱུང་བྱས་ད་དཀའ་ངལ་འཕྲད་བསྡད་ས་གཙོ་བོ་དེ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཅིག་ཧྥ་རན་སི་དང་ཡང་ཅིག་རྒྱ་ནག་གི་བར་ལ་འབྲེལ་ལམ་མང་པོ་ཅིག་གི་ནང་ལོགས་ནས་ཡང་ཅིག་ན་ཚ་འདིའི་འབྱུང་ཁུངས་ཀྱི་ཐོག་ལ་ཡང་ཅིག་དེ་འགྲོ་དུས་ཙམ་པ་ཡང་འདི་ལ་འབྲེལ་བ་ཆགས་བསྡད་པ་འདྲ་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ད་ཧྥ་རན་སི་རྒྱལ་ཁབ་ཙམ་མ་རེད། ད་རྒྱ་ནག་དང་ཡུ་རོབ་ཀྱི་བར་གྱི་འབྲེལ་བ་འདྲ་ཆ་བཞག་པ་ཡིན་ན་ཡང་ད་ཧྥ་རན་སི་འདི་གལ་ཆེན་པོ་ཞིག་ཆགས་ཡོང་གི་འདུག་ཡུ་རོབ་ཀྱི་ནང་ལོགས་ནས་རྒྱལ་ཁབ་གལ་ཆེ་བ་ཅིག་དང་ཤུགས་རྐྱེན་ཆེ་བ་ཅིག་ཧྥ་རན་སི་ཆགས་བསྡད་ཀྱི་འདུག་དམིགས་བསལ་གྱི་ཡུ་རོབ་མཉམ་འབྲེལ་གྱི་ནང་ལོགས་ལ་ཡ་ད་འགོ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོང་དུས་ཙམ་པ་ཡུ་རོབ་སྤྱི་ཡོངས་ཀྱི་ད་ལྟ་རྒྱ་ནག་ལ་ཡ་ཅིག་ལྟ་སྟངས་འདྲ་བོ་དང་ཡང་གདོང་ལེན་བྱེད་སྟངས་དམིགས་བསལ་གྱི་ཏོག་དབྱིབས་ན་ཚ་འདི་ཁྱབ་གདལ་དེ་རྐྱེན་པས་ད་ཡུ་རོབ་ཡོངས་ལ་ཡ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་པ་མ་ཟད། ཨི་ཊ་ལི་འདྲ་བོ་ཆ་བཞག་པ་ཡིན་ན་ད་ཏོག་དབྱིབས་ན་ཚ་འདི་དཀའ་ངལ་ཤུགས་ཆེ་ཤོས་འཕྲད་མཁན་ཅིག་ཆགས་བསྡད་ཡོད་རེད། ཨི་ཊ་ལི་འདྲ་བོ་ཆ་བཞག་པ་ཡིན་ན་ཡུ་རོབ་མཉམ་འབྲེལ་ནང་ལོགས་ཀྱི་གཅིག་རེད། ད་ག་ནང་བཞིན་འཇར་མ་ནི་ཡིན་ན་གལ་ཆེན་པོ་ཅིག་རེད། ད་ཡུ་རོབ་སྤྱི་ཡོངས་ཀྱི་ཡང་སྔས་མ་དང་མ་འདྲ་བ་དེ་རིང་གནས་སྟངས་དེ་གི་འོག་ནས་རྒྱ་ནག་ལ་ཡ་ཅིག་དམིགས་བསལ་གྱི་ཤུགས་ཆེན་པོ་བྱས་ནས་ཅིག་གདོང་ལེན་བྱེད་ཡ་དང་སྐྱོན་འཛུགས་བྱེད་ཡ་དང་ཁོང་ཚོ་གིས་ག་རེ་ག་རེ་འདྲ་བོ་ཞིག་ལབ་ཀྱི་ཡོད་ན། དེ་འདྲ་ཐོག་ལ་ཅིག་དམིགས་བསལ་འདྲ་བོ་ཅིག་མཐོང་གི་ཡོད། རེད་རེད་རེད། ད་འདི་དྲི་བ་འདི་དངོས་གནས་རེད། དྲི་བ་དཔེ་རྒྱ་ཆེན་པོ་ཁྱེད་རང་དྲི་བ་དེ་ར་ནས། ལོ། ག་ཞིག་ཡིན་ལབ་ན་དུས་ཕྱོགས་གཅིག་ནས་ཡུ་རོབ་མཐུན་ཚོགས་ལབ་དུས་ག་ལ་ལུང་པ་གཅིག་གཉིས་མ་རེད། ལོ། ལུང་པ་27་གྱི་ཞིག་མ་རེད། ལོ། ད་འདི་བྱས་དེ་ནས་ཕྱོགས་གཉིས་པའི་ཐོག་ནས་ཡུ་རོབ་ཀྱི་ལུང་པ་རེ་རེ་གི་སོ་སོའི་ལོ་རྒྱུས་རེ་རེ་ཡོད་རེད། སོ་སོའི་ད་ཅིག་ད་མ་ལ་ཡོད་དུས་ག་ལ་འགའ་ཤས་རྒྱ་ནག་ལ་འབྲེལ་བ་ཆེ་ཡོད་ཅིག་འགའ་ཤས་ཡང་ཅིག་སྔོན་མ་དམར་པོའི་གི་གཞུང་གི་བར་ནས་ཅིག་ཐར་བ་བྱེད། འགའ་ཤས་ཅིག་འདི་ར་ཤི་ཡ་ལ་ཅིག་བསྙེས་དགོས་ཡ་ཅིག་འགའ་ཤས་ཡང་ཅིག་མ་འཇར་མ་ནི་ལ་ཕར་བསྙེས་དགོས་ཡ་ད་ཅིག་མང་པོ་ཆགས་ཡོད་ད། ད་དཔེར་ན་ཆ་བཞག་ན་ད་དབྱིན་ཇི་ལུང་པ་འདྲ་བོ་བྱས་ན་ད་དུས་ཚོད་གཅིག་ལ་ང་ཚོ་རོ་ཡུ་རོབ་ཀྱི་ཡུ་རོབ་མཐུན་ཚོགས་ལ་རོ་རེད། ད་དེང་སང་ཡང་ཁ་ད་ཁ་ཆགས་འགྲོ་བ་ད་དེ་འགྱུར་བ་མང་པོ་ཞིག་དཔེར་ན་ཆ་བཞག་ན་ངས་མཚམས་མཚམས་འདི་ལ་ཡུ་རོབ་ནང་ལ་ང་རང་འདྲ་ཞིག་ལྟ་དུས་ག་ལ་འཇར་མ་ནི་འདི་ཕལ་ཆེར་ནང་སྲིད་ལས་ཁུངས་ལ་ཆགས་བསྡད་ཡིན་འགྲོ། ཕལ་ཆེར་ཡང་ནང་སྲིད་ད་ཁོ་ཚོའི་གི་འདི་ཕྱི་སྲིད་ལས་ཁུངས་ཡང་ཡིན་པ་འདྲ་ཞིག་ད་ང་ད་དཔལ་འབྱོར་གྱི་ཐོག་ནས་སྟོབས་ཤུགས་ཆེ་ཤོས་དེ་འཇར་མ་ནི་ཆགས་ཡོད་པ་ད། ད་འདི་གི་རྗེས་ལ་ད་ཧྥ་རན་སི་ཆགས། འདི་ཡིན་དུས་ག་ལ་མཚམས་མཚམས་ཅིག་འཇར་མ་ནི་གི་ཁོ་རང་རྒྱལ་ཁབ་ཀྱི་ག་ལབ་ད། ཁོ་རང་ཚོ་ལ་ག་རེ་གལ་ཆེ་འདི་ཕལ་ཆེར་ཡུ་རོབ་མཐུན་ཚོགས་ཀྱི་ལངས་ཕྱོགས་རུ་ཆགས་འགྲོ་ཡ་ཅིག་ཡོད་ར་ད། ཨ་ལེ་ལེ། ཅིག་འཇར་མ་ནི་གི་དཔལ་འབྱོར་འགྲོ་སྟངས་དཔེར་ན་ཆ་བཞག་ན་འཇར་མ་ནི་གི་ད་ལྟ་མོ་ཊ་བཙོང་ས་ཤུགས་ཆེ་ཤོས་དེ་རྒྱ་ནག་ཆགས་འགྲོ་གི་རེད་ད། ཨ་ལེ་ལེ། དེ་དུས་ཚོད་ད་ཅིག་ད་འཇར་མ་ནི་ཡིན་ན་ད་ང་ཚོ་ནམ་རྒྱུན་ག་དུས་ཡིན་འཇར་མ་ནི་སྐད་བཤད་དུས་བར་མོ་ཊ་དྲན་གི་རེད་ད། BMW་དྲན་གི་ཡོད་རེད། ད་ཅིག་མང་པོ་ཞིག་དྲན་འདུག་ད། ད་ཁོ་ཚོས་ཀྱི་ཅིག་ཚོང་ཤུགས་ཆེ་ཤོས་དེ་རྒྱ་ནག་ཆགས་ཡོད་ད། མི་འགྲོ་ཆགས་ནས་ད་དེ་ད་དཔེར་ན་ཆ་བཞག་ན་ངས་ད་མཚམས་མཚམས་ལྟ་དུས་ག་ལ་ཅིག་ཡང་ང་ཅིག་གི་མ་ཁོང་གི་ཤོག་ཁ་དེ་ཁེལ་མེད་ད། ཡིན་ནའི་ཡང་ཅིག་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་རྒྱལ་སྤྱིའི་གི་ཅིག་གི་ལྟ་གྲུབ་དེ་ལས་ལྟ་བ་འདྲ་བྱས་ན། ཡང་ངས་མཚམས་མཚམས་མ་ཁོང་འདི་ཅིག་ཁ་གསལ་འདྲ་ཞིག་མཐོང་། རྒྱ་ནག་ཡིན་པ་ཅིག་གི་ར། རྒྱ་ནག་ཨ་རི་ཡིན་པ་འབྲེལ་བ་བྱ་སྟངས་བྱ། འཇར་མ་ནི་འདྲ་བྱས་ན་དཔེར་ན་ཆ་བཞག་ན་ད་ཉེ་ཆར་འཇར་མ་ནི་དང་རྒྱ་ནག་བར་ལ་དཀའ་ངལ་འདི་འདྲ་མང་པོ་བྱུང་བ་རེད་ར། ལོ་ཡི་འདི་ནས་བྱས། ཡིན་ནའི་ཁ་སང་འཇར་མ་ནི་གི་ཚོང་པ་ཆེ་ཤོས་17་ཅིག་ རྒྱ་ནག་འགྲོ་ཡ་གཏན་འཁེལ་ཚར་དང་། ད་ད་ལྟ་རྒྱ་ནག་གང་ས་བཀག་བཞག་ཡོད་རེད་དེ། ཡིན་ནའི་ཚོང་འབྲེལ་འདི་ད་ཅིག་ར་འདི་ཚོ། ད་འདི་ཡིན་ན་ཡང་ང་ཚོ་ངོས་ནས་ཀྱི་མཚམས་མཚམས་འདི་ང་ཚོ་འདི་ག་ལ་གཟབ་གཟབ་བྱེད་དགོས་སོང་། ཡུ་རོབ་མཐུན་ཚོགས་ལ་འདི་ག་ལ་རྒྱབ་ལོགས་ལ་ཤུགས་རྒྱག་མཁན་འདི་གཞུང་འདི་ཤུགས་ཆེ་རེད་ཤག་གི་ཡང་ཚོང་པ་འདི་ཤུགས་ཆེ་རེད་ཤག་ལའོ་ལའོ། འདི་ཚོང་པ་འདི་ཤུགས་ཆེ་ཡིན་དུས་ག་ལ་ཚོང་པ་གི་རྒྱབ་ལོགས་ལ་ལངས་མཁན་ར་གཞུང་གི་མི་སྣ་སུ་རེད་ཤག་འདི་ཚོ་ང་ཚོ་རྟོགས་ཐུབ་པ་བྱུང་ད། ཡང་ཧ་གོ་ཐུབ་པ་བྱུང་། འདི་མ་ད་ཡང་ཁོ་ཚོ་འགྲོ་ཅིག་རྙེད་དགོས་ཡ་རེད། མ་རེད། ཁོ་ཚོ་ཡོད་ར་ཅིག་ག་འདྲས་གནོན་ཤུགས་ག་འདྲས་སྤྲད། དཔེར་ན་ཆ་བཞག་ཕ་རན་སི་འདྲ་བོ་བྱས་ན། སྲིད་བློན་ཟུར་པ་ཇོན་པེ་ར་ཧྥ་རན་བས་ཁོ་རང་། རྒྱ་ནག་ད་སྲིད་བློན་ཟུར་པ་ལབ་དུས་ག་ལ་ད་གྲོས་ཚོགས་འོག་མ་རེད། གྲོས་ཚོགས་འོག་མ་རེད། འགྲོ་ཆོག་ཆོག་ཅིག་གི་སྲིད་འཛིན་མཉམ་པོ་ཐུག་ཆོག་ཆོག་པས། མགོ་ལ་མགོ་ཆེ་རུ་བ་གཞུང་ནང་ལོགས་ར་འབྲེལ་བ་ འབྲེལ་བ་དཔེ་ཡག་པོ་ཡིན་ནའི་ཕྱིར་བ། ཁོ་རང་འདྲ་བོ་ཡིན་ན། རྒྱ་མི་གིས་ཁོ་རང་ལ་གཏའ་མ་ཅིག་ཕུལ་སོང་། ལོ་གཉིས་སྔོན་ལ། ལོ་གཉིས་རེ་ལོ་གསུམ་རེ་ཅིག་སྔོན་ལ། རྒྱ་མི་གིས་ད་ཕྱི་རྒྱལ་གྱི་གྲོགས་པོ་ཡོད་ན་མེད་ན་ཁ་ཤས་ཅིག་ཡིན་ཟེར། ངོས་འཛིན་ཅན་ཅིག་རང་ངོས་འཛིན་ཅན་ཅིག་རྒྱ་ནག་གཞུང་ནས་ཞི་ཅིན་ཕིང་སྲིད་འཛིན་རང་གིས་ཕུལ་ད། ད་དེ་ཚོ་ཡང་ང་ཚོ་ཅིག་དཔེར་ན་ཆ་བཞག་ད་ང་ཚོ་ག་དུས་ནས་བཤད་དུ་ཡོད་ར། ད་ཅིག་བོད་པའི་གི་འཐབ་རྩོད་དེ་ཅིག་བདེན་པའི་གི་འཐབ་རྩོད་རེད། རྒྱ་མི་ཅིག་ག་དུས་ནས་སོང་ང་ཚོའི་གི་ལག་ཆ་ཡོད་ན་མེད་ན་བདེན་པ་དེ་རེད་ཟེར་ར། འདི་ཡིན་དུས་ག་ལ་ད་ཅིག་མི་མང་མང་པོ་ཅིག་ང་ཚོར་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར། དཔེ་གལ་ཆེན་པོ་ཞིག་རེད། ད་ཅིག་ངས་ཞུ་དོན་ག་ཅིག་ལབ་ན་གཞུང་ལས་ཚུགས་པ་ཐེག་གི་རེད། མི་མང་ལས་ལ་བཙུགས་པ་ད། ཡིན་ནའི་ཕྱོགས་གཅིག་ནས་ཡང་མིན་ན་གཞུང་གི་ལས་ཀ་བྱེད་སྟངས་དང་ར་གཞུང་གི་ཅིག་ག་གནོན་ཤུགས་སྤྲད་སྟངས་ག་ལ་སུའི་གི་ཐོག་འགྲོ་ཐུབ་འདུག་སུའི་ཐོག་འགྲོ་ཐུབ་མི་འདུག་ལབ་ཡ་ཅིག་ར། ཡང་འདི་ང་ཚོ་ཡང་ཅིག་མགོ་ཚོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད། ད་རེད་རོ། ནི་བར་རྒྱ་ནག་དང་ཡུ་རོབ་བར་ལ་ད་ཅིག་འབྲེལ་བ་ག་འདྲ་ཆགས་ཀྱི་ཡོད། ད་དཔེར་ཆ་བཞག་ང་ག་དུས་ཡིན་ན་ད་འདི་ང་ཚོ་སྤྱི་བཏང་ཉི་མ་ཡིན་ན་ར་ཤི་ཡ་འདི་ཅིག་སྟོབས་ཆེན་རེད། ད་ཅིག་ཨ་རི་དང་གཅིག་པ་འདྲ་བོ་ཞིག་ཡིན་དུས་ག་ལ་འདི་དུས་ག་ད་ཅིག་1960 70 80 84 ཡོད་རེད། Cold Wars ཁ་ལོ་ད། གྲང་དམག་རེད། གྲང་དམག་རེད། ཁ་དམག་ངན་བསམ་ན་ཁ་དམག་རེད། ཁ་འདི་ཅི། ད་དེ་འདྲ་ཡིན་དུས་ག་ལ། དུས་དུས་ཡུ་རོབ་ཀྱི་གནས་སྟངས་དེ་ཁག་རེད། ག་ཅི་ཡིན་ན་ནི་འཇར་མ་ནི་འདྲ་བོ་བྱས་ན་འཇར་མ་ནི་ལུང་པ་ཕྱེད་ཀ་ར་ཤི་ཡ་གི་ད་ཅིག་གནོན་ཤུགས་འོག་ཡོད་ར། ད་དེ་ནས་ཅེཀ་རི་པབ་ལིག་རེད། དེ་ནས་སི་ལོ་ཝ་ཀི་ཡ་རེད། ཨེ་སི་ཊོ་ནི་ཡ་རེད། ད་པོ་ལན་རེད། དེ་ཚོ་མང་པོ་ཞིག་དམར་པོ་གཞུང་གི་བར་འཇུས་བསྡད་ཡོད་ར། ཨ་ནི་ཡུ་རོབ་ད་ད་ལྟ་ནུབ་རོ་འཇར་མ་ནི། ནུབ་འཇར་མ་ནི། ནུབ་འཇར་མ་ནི། དེ་ནས་ཧྥ་རན་སི་བྱས་དེ་མང་པོ་ཅིག་ད་ཅིག་དམངས་གཙོ་གི་གཞུང་ཡིན་དུས་ག་ལ་ད་དུས་དུས་ཡུ་རོབ་དེ་ཏན་ཞིག་ཉེ་ས་འདི་ཨ་རི་ཕྱོགས་ཉེ་ཤུགས་ཆེ་ཤུགས་ཆེན་པོ་ སེ་རོ་ཅེ་ལ། ད་དེ་ནས་89ལ་འབེར་ལིན་གྱི་ད་ཅིག་རྩིག་པ་མར་ཚར་བའི་གི་རྗེས་ལ། ད་ཡུ་རོབ་ནང་ལོགས་ལ་མི་མང་པོ་ཞིག་གི་སེམས་པ་ནང་ཅིག་ཚོར་བ་འདྲ་ཅིག་དེ་འདྲ་འདྲ་ཅིག་སླེབས་བསྡད་མེད་ན་ས་ད། ད་ཚར་སོང་ཟེར་ར། དམངས་གཙོ་ཐོབ་ཚར་སོང་ཟེར་ར། ད་ལྷོད་ལྷོད་ཡིན་ས། ལྷོད་ལྷོད་ཡིན་ས། རྒྱ་མི་གི་འདུག་ཅིག་ཉེན་ཁ་དེ་གཏོར་མ་ཐུབ་ལྷག་བསྡད་རྒྱུ་ར་ཞིག་ངས་འདི་མཐོང་གི་འདུག་ནས། ཅིག་ད་ལྟ་ཡིན་ནའི་ཅིག་གི་ཡུ་རོབ་ཀྱི་མཐུན་ཚོགས་ཀྱི་ད་ཅིག་མི་སྣ་གལ་ཆེ་རེད། མི་སྣ་ཅིག་གི་མཐོ་བ་རེད། མང་པོ་ཅིག་རྒྱ་ནག་ལ་ལྟ་ཕྱོགས་འདི་ གཉིད་སད་ཀྱི་འགྲོ། གཉིད་སད་མེད་པ་འདྲ་ཞིག་འདུག་ཕལ་ཆེར་ཅིག་ད་དུང་ང་ཚོ་ཕྱི་ལོ་1990 དང་ལོ་2000 འགོ་ཚུགས་པའི་གི་ཅིག་ལྟ་གྲུབ་འདྲ་ཞིག་ལ་འདི་ནས་ལས་དེ་མེད་ན་བསམ་ནས་མཚམས་མཚམས་ཅིག་དོགས་པ་འདྲ་ཞིག་སོ་སོ་ད་ཡིན་ནའི་ད་འདི་དམངས་གཙོ་གི་ད་ཅིག་གཟི་བརྗིད་ལབ་ནའི་རེད། དམངས་གཙོ་གི་དཀའ་ངལ་ལབ་ནའི་ད་འདི་ར་ལ་ཅིག་ཚང་མ་ཡིན་པ་ཅིག་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་ཡར་འགྲོ་དུས་ག་ལ་ཅིག་མི་འགྱུར་བ་དེ་རེད། འགྱུར་བ་ཟེར། ཡིན་ནའི་ཡང་ཅིག་ག་ལ་སྤྱི་བཏང་གི་འཛམ་གླིང་རང་གི་འདི་འགྱུར་བ་ཞིག་ཐེབས་པར་བསམ་ཐུབ། ཅིག་ཊམ་ནམ་རྒྱུན་ད་ང་ཚོས་མང་པོ་ཅིག་གིས་ཅིག་ཊམ་ལ་ཅིག་ག་ལ་ཆུ་མི་སྐྱོ་རེད་ཅིག་བཤད། ངའི་མཚམས་སུ་འདི་འགྲོ་ང་ཚོ་རྒྱ་ཅིག་རྒྱ་གར་ཚོ་ལེགས་ཡོད་ཡ་ལྷ་དབང་ཕྱུག་འགྲོ་ཞིག་ཟིང་ཀུན་ངེས་ཤིག་ལ་ཟེར་ཡིན་ཅིག་ད་ནི་ཊམ་གྱི་སྐད་ཆ་ཆུང་གི་མང་པོ་བཤད་རེད། ད་ཅིག་གི་མི་རིགས་ནང་ལོགས་རེད་ཅིག་འདུག་ག་སྐད་ཆ་འདྲ་མང་པོ་ཕྱིན་ཕྱིན་ཡིན་ད་འདྲ་མི་འདྲ་དཔེ་སྡུག་ཅག་དེ་བཤད་ཡོད་རེད། ཡིན་ནའི་ངས་ཊམ་གཅིག་པོ་ཞིག་རེད། སང་ཉིན་མི་འདུག་ཊམ་མེད་པ་རེད་བྱས་ནས་མི་འདུག་ཨ་རི་དང་རྒྱ་ནག་གི་འབྲེལ་བ་འདི་ད་འགྱུར་བ་ཞིག་ཐེབས་ཚར་ཤག་ར། ལ་རེད། འདི་ཨ་རི་གཅིག་པོ་གཅིག་གི་འདོད་པ་ཡིན་པ་ངས་མཐོང་གི་མི་འདུག་ར། གཅིག་རྒྱ་ནག་གི་བྱེད་སྟངས་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་རེད། རྒྱ་ནག་གི་མི་འདི་ཨ་རི་ད་ལྟ་ཆ་བཞག་ན་ཉེ་ཆར་མི་འདི་ཨ་རི་གི་ད་ལྟ་གསར་འགོད་པ་ཁ་ཤས་ཅིག་ཕུད་རེད་ཅིག་བྱས་ཟེར་བ་ད། ཧྥ་རན་སི་ནས་ཧྥ་རན་སི་གི་གསར་འགོད་པ་ཅིག་ཡིན་མ་ད་ལོ་ཁ་ཤས་ཤིག་ངས་ཕུད་ར། དེ་ནས་ཡོད་དུས་ག་ནས་རྒྱ་ནག་རང་གི་མི་འདི་ད་ སྤོབས་པ་འདྲ་ཅིག་ད་ད་ལྟ་དུས་ཚོད་འོང་འདི་ཆགས་བསྡད་འདུག་ད། ད་ཏོག་དབྱིབས་ནད་ཡམས་ཀྱི་དུས་ཚོད་འདི་ལ་ངས་འདུག་ཞི་ཅིན་ཕིང་གི་ལྟ་གྲུབ་རེད། ངས་བསམ་བཏང་ན་འདི་འདྲ་ཞིག་མཐོང་གི་རེད། ད་ང་ཚོའི་དུས་ཚོད་རེད་ཤག་ཟེར་བ། ད་ག་ཟེར་ན་ལ་ད་ལྟ་ཁྱེད་རང་གསུངས་པ་རེད་ཟེར། ཡུ་རོབ་འདྲ་ཅིག་ཨ་རི་འདྲ་ཅིག་ན་ད་ང་ཚོ་ད་ལྟ་སྐད་ཆ་འདི་བཤད་ཡོད་ར། དཀོན་མཆོག་གསུམ་ས་ཡ་1་ལས་ལྷག་སྐད་ཆ་ཡོད་ར། ད་འདི་ན་ཚ་ཡོད་པའི་མི་ཡོད་པ་རེད། འདི་ནང་ལོགས་ནས་ག་ཚོད་རེད། དཀོན་མཆོག་གསུམ། འབུམ་གསུམ་དང་ཕྱེད་ཀ་ཟིན་མ་རེད། ད་ནི་འདས་གྲོངས་བྱུང་ཚར། ད་ན་ཚ་འདི་གི་མི་འདི་ད་ཅིག་དམངས་གཙོའི་གི་རྒྱལ་ཁབ་སྟོབས་ཤུགས་ཆེ་བ་མང་པོ་ཅིག་ད་འདིར་མགོ་རེ་འཁོར་བསྡད་ཡོད་ར། འདི་མགོ་ཅིག་འཁོར་བསྡད་དུས་ག་ལ་ད་ཞི་ཅིན་ཕིང་གིས་ད་ལྟ་དུས་ཚོད་འདིར་ང་ཚོ་སྐད་རྒྱག་འདུག་ཟེར་ལབ་ཀྱི་ཡོད་ད། རེད། ཅིག་ང་ཚོའི་ཐོག་ག་ཚོད་བཤད་ཚོད་ཅིག་འདི་འདྲ་མེད་ན་སོང་གཞན་པ་ཅིག་དཔེར་ན་ཆ་བཞག་ན་ཐའེ་ཝན་ལ་སྡིགས་ར་བསྐུལ་ཡས་དེ། ད་ལྟ་ལ་དྭགས་ལ་མི་འདི་རྒྱ་གར་མཉམ་པོ་རྒྱ་གར་དམག་མི་མཉམ་པོ་ཅིག་འཛིང་ཡས་ད་ཅིག་རྒྱ་གར་ནང་ལོགས་འཛུལ་ཡས་ད་ཅིག་ཡོད་ར། དེ་འདྲ་བྱུང་ར་ད། དེ་འདྲ་མང་པོ་བྱུང་། ཕྱོགས་གཅིག་ནས་འདིར་སོང་། ཕྱོགས་གཉིས་པ་ནས་ག་རེ་སོང་ལ། ནད་ཡམས་འདི་གི་བྱས་ནས་མི་འདི་དཔལ་འབྱོར་གྱི་མི་འདི་དངོས་གནས་ཁོ་རང་བརྡབ་གསིག་ཤུགས་ཆེ་ཤོས་ཐེབས་སོང་ནས་རྒྱ་ནག་ནང་འགྲོ་ར། ད་ས་ཡ་མང་པོ་སྐད་བཤད་ཀྱི་འདུག་ར། འདི་ས་ཡ་མང་པོ་མི་འདི་ད་ས་ཡ་20་ནས་30་དེ་འདྲས་ད་ཅིག་ལས་ཀ་ཤོར་སྐད་བཤད་ཀྱི་འདུག་ར། རྒྱ་མི་དེ་འདྲས་ཕྱུག་པོ་ཡོད་མ་རེད། ད་དེ་འདྲས་བྱེད་དུས་ག་ལ། མི་གི་སེམས་པ་ཕར་ཡང་ཡང་བྱེད། ཨ་ནི་ཅིག་ཐའེ་ཝན་ལ་ཅིག་རྫིག་རྫིག་ར་ཅིག་བསྐུལ་བ་བྱེད། ཨ་མི་རི་ཀ་ལ་རྫིག་རྫིག་ར་ཅིག་བསྐུལ་བ་བྱེད། རྒྱ་གར་ལ་རྫིག་རྫིག་ར་ཅིག་བསྐུལ་བ་བྱེད་ར། རེད། ཨ་ནི་ཅིག་མི་མང་ཚོ་དེ་ཅིག་སེམས་པ་ཡང་འགྲོ་མེད་ན་སོང་འདི་མེད་ན་སོང་ངས། ལགས་འོང་ལགས་སོ། གོང་དུ་དེ་ནང་ལ་གསུངས་པ་ནང་བཞིན་རེད། ད་ཅིག་རྒྱ་ནག་གི་ད་རྒྱ་ནག་གཞུང་དང་རྒྱལ་ཁབ་དང་ཧྥ་རན་སི་རྒྱལ་ཁབ་བར་ལ་འབྲེལ་བ་རེད། ད་ག་ནང་བཞིན་ཡུ་རོབ་སྤྱི་ཡོངས་དང་རྒྱ་ནག་གི་བར་ལ་འབྲེལ་བ་རེད། དེ་ཚོ་ད་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་ཅིག་ཡོང་རྒྱུའི་དུས་ཚོད་ནང་ལོགས་ལ་གསལ་པོ་ཆགས་ཡོང་གི་རེད་བསམ་གྱི་འདུག་ག་ལེ་ག་ལེ། ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལབ་དེ་ཚོགས་དང་ཚོགས་བཞིན་པ་རེད་ཤག་ཡང་དེའི་སྐབས་སུ་ལ་ཁོ་རང་ཚོ་ཅིག་ཏོག་དབྱིབས་ནད་ཡམས་ཀྱི་ཐོག་ལ་གདོང་ལེན་ག་རེ་བྱས་ཡོད་མེད་དེ་ཚོ་ད་ཅིག་ལྟ་ཡོང་དུས་ཙམ་པ་རྒྱ་ནག་གཞུང་གི་ངོས་ནས་ག་དུས་ཡིན་པས་ནས་ཅིག་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་དངོས་གནས་ག་རེ་ཡིན་མེད་དེ་ད་ཅིག་ཕྱི་ལོགས་ལ་མ་མཐོང་ཡའི་ཆེད་དུ། བཀབ་ཡའི་ཆེད་དུ། ཨ་ནི་ཅིག་ཡང་ཕྱི་ལོགས་ལ་ངོམ་ཡ་གི་གནས་སྟངས་ཅིག་བྱས། ནང་ལོགས་ལ་ཡང་ཁོ་རང་ཚོ་གི་གདོང་ལེན་བྱེད་ཡ་གི་གནས་སྟངས་ཅིག་བྱས། དེ་འདྲ་འདྲ་བོ་ཅིག་ག་དུས་ཡིན་ན་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་གོང་དུ་ད་ཡུ་རོབ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ད་རྒྱ་ནག་ལ་ཅིག་ལྟ་སྟངས་རེད། དེ་ཚོ་ཐོག་ལ་ནས་འགྱུར་ལྡོག་ཅིག་ཏན་ཏན་འགྲོ་གི་ཡོད་ས་རེད་བསམ་གྱི་འདུག་ད་གདོང་ལེན་ཡིན་ནའི་ཅིག་བྱེད་ཡ་གི་འགོ་བཙུགས་བསྡད་པ་རེད་ཞིག་མཐོང་གི་འདུག་ད་ག་ནང་བཞིན་ད་ཅིག་གཞུང་རང་དང་མ་རེད་དེ། འཇར་མ་ནི་དེ་བ་ཡིན་ནའི་རེད། ད་ག་ནང་བཞིན་ཨ་རི་ཡིན་ནའི་རེད། ཅིག་ཚོགས་པ་དང་དེ་འདྲ་མང་པོ་ཅིག་གིས་རྒྱ་ནག་ལ་ད་ལྟ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་དཔལ་འབྱོར་ལ་གྱོང་གུད་ཧང་སང་ཡ་ད་ཆེན་པོ་ཞིག་ཐེབས་བསྡད་ཡོད་རེད། མི་མང་མང་པོ་ཅིག་གི་ཚེ་སྲོག་ཤོར་ཚར་རེད། དེ་ཚོ་ལ་ད་གུན་གསབ་སྤྲད་དགོས་ཡོད་ལབ་ནི་ཡང་ཅིག་སྐྱོན་བརྗོད་ལབ་ན་མི་འདུག་ཅིག་གསུངས་བསྡད་ཀྱི་འདུག་ད་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ད་རྒྱ་ནག་དེ་ཡིན་ནའི་ཡང་ཅིག་ཕྱི་ལོགས་ལ་རྣམ་པ་སྟོན་ནའི་རེད་མ་སྟོན་ནའི་རེད། དངོས་ཡོད་གནས་ཚུལ་ཐོག་ལ་ཁོ་ཏན་ཏན་རང་དཀའ་ངལ་ཅིག་དང་སེམས་ཁྲལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་གནས་སྟངས་དེ་འདྲ་ཅིག་གི་འོག་ལ་ད་རྒྱ་ནག་དང་ཐད་ཀར་དཀའ་ངལ་འཕྲད་བསྡད་མཁན་དེ་ང་རང་ཚོ་བོད་རེད། ཤིན་ཅང་རེད། ད་ག་ནང་བཞིན་ཐའེ་ཝན་རེད། ཧོང་ཀོང་རེད། དེ་ཚོ་གིས་ད་གོ་སྐབས་འདི་ཟིན་བྱས་ནས་ཅིག་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་ལབ་ན་མི་འདུག་དེ་འདྲ་ཅིག་ཚང་མ་ཟུང་འབྲེལ་གྱི་ཐོག་ནས་ཡང་ཅིག་གདོང་ལེན་གསར་བ་ཅིག་བྱེད་ཡ་ཐོག་ལ་ཡང་ཅིག་གོམ་པ་འདྲ་ཅིག་རྒྱག་ཡ་ཅིག་གོ་སྐབས་འདྲ་བོ་གསར་བ་ཅིག་ཡོད་རེད་བསམ་གྱི་འདུག་དེའི་ཐོག་ལ་ཡང་གཟིགས་ཕྱོགས་ག་འདྲ་འདྲ་བོ་ཡོད་ན། ད་ང་ཚོ་ཧྥ་རན་སི་ལ་འདྲ་བོ་ཆ་བཞག་པ་ཡིན་ན་ལོ་ཤས་ཅིག་གི་རིང་ལ་ཡ་ཡུ་གུར་ད་ལྟ་ཤིན་ཅང་གི་ཁོ་རང་ཚོ་དེ་བ་རང་དབང་ལུང་པ་ནང་བསྡད་ཤིན་ཅང་གི་རང་དབང་འཐབ་རྩོད་བྱེད་དེ་ནས་ཚོགས་པ་རེད། ད་ག་ནང་བཞིན་ཝི་ཏ་མིན་གྱི་ཁོ་རང་ཚོ་གི་ཡང་ཅིག་རང་དབང་འཐབ་རྩོད་བྱེད་ནས་དེ་འདྲ་རེད། ང་ཚོ་བོད་པའི་གི་ད་དེ་ན་བོད་རིགས་ཚོགས་པ་དང་སློབ་ཕྲུག་རང་དབང་ཚོགས་པ་ལ་སོགས་པ་ད་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲ་ཟུང་འབྲེལ་གྱི་ད་ག་ནང་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ད་མང་པོ་ཅིག་ཟུང་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ལ་ཡ་ཅིག་ངོ་རྒོལ་བྱེད་ཡ་དང་ཨ་ནི་ཡང་སྐད་འབོད་རྒྱག་ཡ་དེ་འདྲ་གི་ཅིག་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། དེ་ཚོ་ལ་ཏོག་ཙམ་ཅིག་བལྟས་ཡོང་དུས་ཙམ་པ་ཡང་ཅིག་ཚང་མ་ཟུང་འབྲེལ་གཅིག་ནས་ལས་འགུལ་འདྲ་བོ་ཞིག་སྤེལ་ཡང་ཅིག་རྒྱ་ནག་ལ་གདོང་ལེན་བྱེད་པ་ཡིན་ན་ནུས་པ་ཆེ་བ་འདྲ་བོ་ཞིག་ཡོད་བསྡད་པ་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ད་རིང་གི་ནད་ཡམས་འདི་གི་རྐྱེན་པས་ཡང་རྒྱ་ནག་ལ་དཀའ་ངལ་ཆེན་པོ་ཅིག་གི་འོག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཅིང་གནས་སྟངས་དེ་འདྲ་ཞིག་འོག་ལ་ཡོད་དུས་ཡང་གོ་སྐབས་འདི་ཟིན་བྱས་ཡང་ཚང་མ་ཟུང་འབྲེལ་གྱི་ཐོག་ནས་ཚང་མ་ཅིག་ཨེ་འདྲ་འདྲ་བོ་ཅིག་བྱས་ནས་ཡང་ལས་འགུལ་འདྲ་བོ་དམིགས་བསལ་གསར་བ་འདྲ་བོ་ཅིག་སྤེལ་ཡ་འདྲ་བོ་ཅིག་ཡོད་རེད་བསམ་གྱི་ཡོད་ན། དེ་ཐོག་ལ་ག་རེ་རེད་ཟེར། ད་ང་རང་རེད་ཟེར་ན་སྔོན་མ་ད་ཅིག་འདས་པའི་གི་ད་ལོ་བཅུ་གྲངས་བཅུ་གྲངས་འདྲ་བོ་ཅིག་རེད། ག་དུས་ཡིན་ན་ཅིག་ང་ཚོ་བོད་པ་གཅིག་པོ་ཞིག་མིན་པ་ཟེར་ར། བོད་པའི་རྒྱ་ནག་མཉམ་པོ་ཅིག་དཀའ་ངལ་ཡོད་པའི་ལུང་པ་ད་ལུང་པ་མང་པོ་ཞིག་ཡོད་རེད་ང་ཚོ་ར། ད་ཁྱེད་རང་གསུངས་པ་རེད། ཝི་གུར་རེད། ཐའེ་ཝན་རེད། ད་ལྷོ་མོང་གོ་ལི་ཡ་རེད་པ། དེ་ནས་ད་ད་ཀོ་རི་ཡ་ཡོད་རེད། ཝེ་ཏི་ནམ་ཡོད་རེད། ལ་ཨོ་སི་ཡོད་རེད། ཀམ་བོ་ཌི་ཡ་ཡོད་རེད། རྒྱ་ནག་ད་ད་ཅིག་ཧོང་ཀོང་བྱས་དེང་སང་ཧོང་ཀོང་ད་ད་ད་ལྟ་བྱས་ན་ཧོང་ཀོང་ད་དཔེ་ཚ་བོ་ཚ་བོ་རེད་ཟེར་རེད་ད། ད་རྒྱ་ནག་དང་ས་མཚམས་དང་འབྲེལ་བ་ཡོད་པའི་ར། བུ་ཊན་རེད། ནེ་པཱལ་རེད། རྒྱ་གར་རེད་ར། ལུང་པ་ཚང་མ་རྒྱ་ནག་ཡིན་པ་དཀའ་ངལ་ཏོག་ཙམ་ཟེར་བ། ཇ་པན། ཇ་པན་ཡིན་ནའི་ཉི་ཧོང་ད་ཚང་དཀའ་ངལ་ཡོད། ཡིན་ནའི་ཡིན་སོང་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡིན་ད་དཔེ་གལ་ཆེན་པོ་རེད་བསམ་གི་འདུག་ག་ཅིག་ཡིན་ན་མཉམ་རུབ་ཅིག་གི་ཕུང་པོ་སྤྲད་ཐུབ་ན་ར། རྒྱ་ནག་ནས་ང་ཚོ་གནོན་ཤུགས་སྤྲད་ཐུབ་སྤྲད་ནས་ལས་སླ་ཡོད་རེད། འདི་དང་ཆབས་ཅིག་ཡང་སོ་སོའི་གི་འཐབ་རྩོད་ངོ་བོ་འདི་ཡང་བརླག་གི་ཡོད་མ་རེད་བསམ་གི་འདུག་རེད་རེད། འདི་ཡང་དཔེ་གལ་ཆེན་པོ་དང་ག་དུས་ཡིན་ན་ར། སོ་སོའི་འཐབ་རྩོད་ད་དཔེར་ན་ཆ་བཞག་ན་ང་ཚོ་བོད་ནང་ལ་ད་བོད་ཆོལ་ཁ་གསུམ་ལ་ད་ར། ཁམས་པ་ཁམས་པ་ཡོད་རེད། ཨ་མདོ་ཨ་མདོ་ཡོད་རེད། ད་དབུས་གཙང་ནང་ལ་ད་ཅིག་གི་བོད་པ་ཡིན་ནའི་རེད། ཅི་ཅི་མང་པོ་ཡོད་རེད། སོ་སོའི་ངོ་བོ་དེ་སོ་སོའི་ངོ་བོ་རེད། ཡིན་ནའི་མཉམ་རུབ་ཀྱི་ཐོག་ནས་ང་ཚོ་བོད་པ་རེད་ལབ་ཀྱི་རེད་ད། ད་དེ་སོ་སོའི་ངོ་བོ་དེ་ཁྱད་ཆོས་དེ་མ་ཤེས་པ་རེད་ཟེར་ན། ཚང་མ་གཅིག་པ་རེད། ལགས་རེད། ཚང་མ་གཅིག་པ་ཡིན་ན། ད་འཐབ་རྩོད་ལས་ད་ག་རང་རེད་ཟེར། ང་ཚོ་ཚང་མ་མིན་ནས་སོ་སོའི་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཁག་ཁག་ཁག་ཡོད་རེད། བྱུང་ཁུངས་ཀྱི་ཐོག་ནས་ཁག་ཁག་ཁག་ཡོད་རེད། འཐབ་རྩོད་ཀྱི་ད་ཅིག་གི་དམིགས་ཡུལ་ཐོག་ཁག་ཁག་ཡོད་རེད། ཐའེ་ཝན་འདྲ་བོ་ཡིན་ན། རྒྱལ་སྤྱིའི་གི་སྡིངས་ཆ་ལ་ཁག་རེད་པ། ལགས་རེད། ཁོ་རང་ཚོ་ད་ཅིག་རྒྱལ་ཁབ་ཅིག་ད་གཅིག་པ་གཅིག་རྐྱང་རེད་ཟེར་བ། འགྲོ་སྟངས་ཅིག་མང་པོ་ཞིག་རེད། ད་དེ་ནས་ཧོང་ཀོང་འདྲ་བོ་བྱས་ན། ལོ་རྒྱུས་ཀྱི་ཐོག་ནས་ཁག་ཁག་ཆགས་ཀྱི་ད། ཧོང་ཀོང་ནང་མང་པོ་ཅིག་ཡིན་པས་ཅིག་སློབ་སྦྱོང་གི་གནས་ཚད་ཀྱི་ཐོག་ནས་ཁག་ཁག་ཆགས་ཀྱི་འདུག་ཁ་ཐོག་ནས་ཁག་ཁག་ཆགས། ད་ཝི་གུར་ལས་ད་ག་རང་བསམ་བཏང་ང་ཚོ་བོད་ནང་ལོགས་རེད་བསམ་བཏང་ན་མ་ཅིག་ག་ལོ། ལོ་རྒྱུས་ཀྱི་ཐོག་ནས་རྒྱ་མི་ཉིན་མོ་ང་ཚོ་ག་རེ་འཕྲད་ཀྱི་ཡོད་མེད་ཅིག་ང་ཚོའི་ད་ལྟ་འཐབ་རྩོད་དེ་ག་བ་སླེབས་ཡོད་མེད་ལས་བྱ་ར། ཡིན་ཙང་ད་ཡིན་ནའི་མཉམ་རུབ་ཀྱི་ལས་ཀ་བྱེད་དཔེ་གལ་ཆེན་པོ་སོང་ང་ཚོ་ཅིག་གི་ཡང་མཚམས་མཚམས་ང་ཡང་འདི་འདྲའི་བྱུང་མྱོང་ད་ཡང་དྲང་པོ་ཤོག་ང་ད་ཅིག་གི་ང་ཚོ་སློབ་ཚོགས་པ་གི་བརྒྱུད་ནས་ད་ལྟ་ཧོང་ཀོང་རེད། ད་ལྟ་ཝི་གུར་རེད། ང་ཚོ་མཉམ་རུབ་ཀྱི་ལས་འགུལ་དེ་འདྲ་སྤེལ་དུས་ག་ལ་ཡང་བོད་པ་ཁ་ཤས་འདྲ་མ་འདྲ་ཅིག་གི་ཚང་མ་མཉམ་པོ་འགྲོ་མ་བདེ་ཅིག་ཡོད་མ་རེད། ད་ཅིག་སོ་སོའི་གི་འཐབ་རྩོད་དེ་ཅིག་གི་འཇུ་ཐུབ་པ་ཅིག་ཁ་ཚང་ཅིག་ནས་ར། ངས་ཁོང་ཚོ་གང་རང་གི་ཡང་ཅིག་ང་ཅིག་ཧོང་ཀོང་དང་ཅིག་གི་ཝི་གུར་མཉམ་པོ་འགྲོ་དུས། འགྲོ་བའི་གི་ཅིག་བོད་པའི་འཐབ་རྩོད་དེ་བརྗེད་པ་འདི་ནི་གལ་མིན་ད་ཟེར་ལ། རེད། ཅིག་གི་ཁ་ལ་ད་རོགས་ལས་གང་ཡིན་ན་ཚེ་ཚེ་ཡང་ད་སོ་སོ་རོགས་ལས་ད་ང་ཚོ་འཐབ་རྩོད་གཅིག་པ་གཅིག་རྐྱང་རེད། འདི་ཡིན་དུས་ཀ་འཐབ་རྩོད་ད་ང་ཚོ་ད་དཔེར་ན་ཆ་བཞག་ན་ཅིག་གི་ཝི་གུར་གཉིས་པོ་སྐད་བཤད་དུས་ཀ་ལ་ང་ཚོ་རང་བཙན་དང་དབུ་མ་ད་འདི་འདྲ་སྐད་ཆ་བཤད་ནས་རེད། ད་རང་ད་ལྟ་ད་དཔེར་ན་ཆ་བཞག་ན་འདི་ཧོང་ཀོང་གི་སློབ་ཕྲུག་དེ་འདྲ་ཡོད་རེད། ཁོང་ཚོ་གཉིས་སྐད་བཤད་དུས་ཀ་ལ་ཅིག་རང་བཙན་དང་དབུ་མ་ད་སྐད་ཆ་མ་རེད། ག་རེ་རེད་ཟེར་ན་ད་ཨོ། ང་ཚོ་ཚང་མ་ད་ང་ཚོ་དཔེར་ན་ཆ་བཞག་ན་ཝི་གུར་བྱས། མོང་གོ་ལི་ཡ་བྱས་ར། ཡ་ཧོང་ཀོང་བྱས། ཐའེ་ཝན་འདྲ་ང་ཚོ་འདུག་སེ་དུས་ག་ལ་ང་ཚོ་གཅིག་པ་ཡིན་པ་ག་འདུག་ཟེར་ར། ང་ཚོའི་ནི་ད་ཅིག་གནས་སྟངས་ལ་འཐབ་རྩོད་ལ། གཅིག་གྱུར་གྱི་ཡ་གཅིག་གྱུར་གྱི་ད་ཅིག་ངོ་བོ་འདྲ་ལབ་པ་ད་ང་ཚོ་འདི་ན་ག་ནི་རྒྱ་ནག་གཞུང་གི་ར། དེ་ནས་གཉིས་པ་དེ་ག་རེད། སྨྲ་བརྗོད་རང་དབང་། ད་གསུམ་པ་དེ་ག་ཆེ་བ་རེད། ཅིག་ད་ཅིག་གི་རང་དབང་། འགྲོ་བ་མིའི་ཐོབ་ཐང་ར། འགྲོ་བ་མིའི་ཐོབ་ཐང་རེད། དེ་ཚང་མ་ང་ཚོ་གཅིག་པ་གཅིག་རྐྱང་དང་། ད་རང་ག་ལ་ང་ཚོ་ལས་འགུལ་སྤེལ། དེ་ནས་ཡང་དཔེར་ན་ཆ་བཞག་ན་ཝི་གུར་དེ་ཚོ་ཁོ་རང་ཚོ་གི་ཡང་ཟུར་ལ་སྐད་འབོད་བྱེད་དུས་ག་ལ་ཡང་ང་རང་ཚོ་ཅིག་གི་སྙན་པོ་མེད་པ་རེད་ཅེས་རྒྱབ་ལོགས་ལ་ཡོད་ད་ཟེར་ལ་ཞིག་འགྲོ་སུ་ཐུག་ཕྱིན་ན་ར། ཧོང་ཀོང་དེ་ཚོ་ཡིན་ཏེ། ང་ཚོ་སྐྱེས་མ་ལ་འཛུལ་གྱི་མེད་ཟེར་ར། ཁོ་ཚོ་ཁོ་རང་ཚོ་ངོ་བོ་ཁག་ཡིན་ནའི་རྒྱབ་ལོགས་ལ་ང་ཚོ་ཡོད་ད་ཟེར། ཁ་ཤས་ན་རང་དཔེ་མིན་ཟེར། ད་ལྟ་ཧོང་ཀོང་འདི་གི་ངོ་རྒོལ་སྐབས་སུ་ཡིན་ནའི་ཁ་ཡ་ཅིག་སོ་སོའི་སེམས་ལ་ཅིག་ག་ལབ་རེད། སེམས་ཉེ་པོ་འགྲོ་བྱུང་ཡ་ཁ་ཆ་ཟེར་ན། རྒྱ་མིའི་གཞུང་གིས་ག་འདྲ་སྡུག་པོ་བཏང་གི་འདུག་ར། ཧོང་ཀོང་གི་གཞོན་སྐྱེས་དེ་ཚོ་ག་དུས་ཡིན་ན་ཅིག་ཉེས་རྡུང་བཏང་གི་འདུག་ཆུ་ནང་གཡུག་གི་འདུག་ད་གང་བྱེད་ཅི་བྱེད་འདྲ། ཡིན་ནའི་ཅིག་ཧོང་ཀོང་གཅིག་པོ་ཞིག་རེད་མ་ད་ཁོང་ཚོ། འགའ་ཤས་ཀྱིས་བོད་པའི་རྒྱལ་དར་རེ་ཅིག་འཁྱེར། འགའ་ཤས་ཀྱིས་ཝི་གུར་གྱི་རྒྱལ་དར་རེ་ཅིག་འཁྱེར། ཅིག་ཨ་ནི་ཁོང་ཚོའི་ཅིག་གི་ཡི་གེ་སྦྱར་སྐྱོར་དེ་ཚོ་ནང་ལོགས་ལ་ཨ་ནི་འདས་པའི་གི་བོད། ད་ལྟ་གི་ཨ་ནི་ཝི་གུར། ཨ་ནི་མ་འོངས་པའི་གི་ཧོང་ཀོང་ཟེར་ད་ཅིག་ཁོང་ཚོ་གིས་བྲིས་ཡོང་ད། ཁོང་ཚོ་གིས་མཐོང་གི་འདུག་ཅིག་གི་ཅིག་ཀྱང་འདི་གི་མིན་ཏེ་ཅིག་གི་ཁོང་ཚོས་ང་ཚོ་ཚུར་མིན་ཏེ་འདུག་སེ་མཉམ་སྐྱེད་ཅིག་བྱེད་ཐུབ་ས་ལ་ད་ང་ཚོ་ཕར་ག་ཅིག་བྱེད་ཐུབ་མ་རེད་ཟེར་ལས་བྱོས་ར། གལ་ཆེན་པོ་བསམ་གི་འདུག་ར། ག་ལ་ན་གྲོགས་པོ་ལས་དེ་མང་ཐལ་བའི་སྐྱོན་ལས་དེ་ཡོང་མ་རེད་བསམ་གི་འདུག་གྲོགས་ར། དགྲ་ལས་དེ་ག་ཚོད་མང་རེད་འདུག་པ་ཡོད་ལས་བྱོས་ར། བྱས་ཙང་ངས་བསམ་གི་དཔེ་ཆ་ནས་ངས་གླེང་མོལ་དང་ཡང་ཅིག་ག་ལ་འོང་རེད། ཅིག་གི་ཁོ་ད་ཅིག་མཉམ་པོ་ཅིག་ཚུད་ཡས་ཆེད་དུ་ཡང་ཅིག་སོ་སོའི་གི་འཐབ་རྩོད་ཀྱི་ངོ་བོ་དེ་འགྱུར་བ་བཏང་ད་ཡིན་ན་ཁས་ལེན་ཡོད་ར། སོ་སོའི་འཐབ་རྩོད་ཀྱི་ངོ་བོ་དེ་སོ་སོའི་འཐབ་རྩོད་ངོ་བོ་རེད་ར། དེ་ཡང་ཁོ་ཚོ་དང་མཐུན་ཡས་ཆེད་དུ་ འགྱུར་བ་བཏང་མ་རེད། ང་ཚོ་ད་སྲིད་བྱུས་བྱས་ར་ང་ཚོའི་འཐབ་རྩོད་འདིར་ད་ ངོ་བོ་དེ་འདྲ་ཅིག་རེད་ཟེར་རོ། ར། མཉམ་པོ་འགྲོ་ཐུབ་འདུག་བསམ་ན་ག་བ་འགྲོ་ས་ན་འགྲོ་དགོས་ཟེར་ར། འགྲོ་ཐུབ་ས་མ་བསམ་ན་སོ་སོ་འགྲོ་ཡ་ར། ལགས་རེད། དཔེ་ཆ་བཞག་ན། གསུམ་བཅུ་དུས་དྲན་འགྲོ་བྱས་ན། ཡང་ང་ཚོ་ཧོང་ཀོང་དང་ཡུ་གུར་དང་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་བྱེད་ཐུབ་ན་འབྲེལ་བ་གང་ཡང་མེད། རེད་རེད། གསུམ་བཅུ་དུས་དྲན་ནི་ང་ཚོ་ག་ཅི་ར། ལགས་རེད། ཡིན་ནའི་ཁྱོད་ཚོ་རྒྱབ་ལོགས་ལ་ཡོད་མཁན་ནི་ཡོང་རོགས་བྱེད། ལགས་རེད། ཡང་ཅིག་ང་ཚོ་ལས་འགུལ་སྤེལ་སྟངས་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་ནས་ད་སྔོན་མ་དུས་ཚོད་ཅིག་ལ་ཅིག་བོད་པའི་གི་འཐབ་རྩོད་པ་ཡིན་ནའི་རེད། བོད་པ་རོགས་པ་བྱེད་བསྡད་མཁན་ཚོ་བོད་པ་གཅིག་པ་གཅིག་བསྡད་ཀྱི་མ་རེད། ང་ཚོ་གཅིག་པ་གཅིག་རྐྱང་ད་དཔེར་ན་ཆ་བཞག་ན་ཁྱེད་རང་འགྲོ་བཞིན་ན་ད་ཧྥ་རན་སི་ལ་འགྲོ་དེ་ནས་མང་ཤོས་འགྲོ་ཚར་རེད། ད་དེ་ནས་སོ་སོ་བོད་ནང་འཚར་ལོངས་བྱེད་རྒྱུ་གི་སོ་སོ་ལ་གོམས་གཤིས་ཤིག་ཡོད་རེད། དེ་ནས་རྒྱ་གར་ལ་བསྡད་ཡོད་རེད་ཟེར་ན་རྒྱ་གར་འཚར་ལོངས་བྱེད་དུས་དེའི་གོམས་གཤིས་ཤིག་ཧྥ་རན་སི་ལ་སླེབས་དུས་ལ་གོམས་གཤིས་ཤིག་སླེབས་ཡོད་རེད། ད་ཁྱེད་རང་ལ་མི་འདི་རྣམ་པ་འདྲ་མི་འདྲ་ཡོད་རེད། འདི་འགྲོ་གཅིག་པ་གཅིག་རྐྱང་བསམ་གི་ངས་འཐབ་རྩོད་ཚང་མ་ལ་མི་འདི་ཅིག་རྣམ་པ་འདྲ་མི་འདྲ་ཡོད་རེད། ད་རིང་གི་དུས་ཤིག་ད་སང་ཉིན་དུས་ཤིག་ཏོག་ཙམ་འགྱུར་བ་བྱེད་རོགས་ཡ། ང་ཚོ་འཐབ་རྩོད་གཅིག་པ་གཅིག་རྐྱང་རེད་བསམ་གི་ཕལ་ཆེར་མི་འདུག་ར། ཡང་འགའ་ཤས་ཀྱིས་སླེབས་འདུག་ཅིག་མཚམས་ལ་ལ་རེད་ད། ད་ངས་ད་ལྡབ་སྐྱོར་རུ་ཆགས་སོང་ད་ར་ཡིན། ཅིག་ཧོང་ཀོང་དང་ཁོང་ཚོ་མཉམ་པོ་འགྲོ་བ་རེད་ཟེར་ན། ཅིག་ཕལ་ཆེར་བོད་པའི་གི་འཐབ་རྩོད་དེ་བརྗེད་འགྲོ་གི་ཡོད་ན། འདི་འདྲ་ཁྱོན་མ་རེད་བསམ་གི་ཡོད། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དྲི་བ་འདི་མཐའ་མ་རེ་ཆགས་ཀྱི་འདུག་ད་སྤྱི་ཡོངས་ཀྱི་ཆ་ནས་ད་འདི་ན་ང་དྲི་བ་དྲུག་ཙམ་གྲ་སྒྲིག་བྱས། ད་སྤྱི་ཡོངས་ཀྱི་ཆ་ནས་ད་ཕན་ཆད་ཚར་བ་འགྲོ་བྱས་སོང་། དེ་ནས་མཐའ་མ་འདི་ད་ང་ཚོ་ཚང་མ་ལ་དེ་ཧྥ་རན་སི་རྒྱལ་ཁབ་ནང་ལོགས་ལ་ད་གནས་སྡོད་བྱེད་བཞིན་པ་འགྲོ་ཆགས་བསྡད་ཡོད་རེད། ད་ཧྥ་རན་སི་ནང་ལོགས་ལ་ད་ད་ལྟའི་ཆ་ལ་བོད་པ་ག་ལ་གང་འཚམ་སླེབས་བསྡད་ཡོད་རེད། རྙིང་པ་རེད། གསར་པ་རེད། མང་པོ་ཞིག་སླེབས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ད་ཧྥ་རན་སི་ནང་ལོགས་ལ་ཅིག་བོད་པ་གསར་པ་སླེབས་བསྡད་ནས་དེ་འདྲ་ནང་ལོགས་ལ་ཡང་ཅིག་ག་ལ་གང་འཚམ་དཀའ་ངལ་ཡོད་པ་དང་། ཡང་ཅིག་དང་པོ་གསར་པ་སླེབས་ཡོང་དུས་སྐྱབས་བཅོལ་གྱི་བརྒྱུད་རིམ་དེ་ཚོ་འགྲོ་དུས་ཙམ་པ་དཀའ་ངལ་ཆེན་པོ་ཞིག་ཡོད་པ་དང་། ཡང་ཅིག་བོད་པ་ཕན་ཚུན་གྱི་ཕར་ཚུར་ཅིག་རྒྱབ་སྐྱོར་བྱེད་ཡ་དང་། ཡང་དཀའ་ངལ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ག་རེ་འདྲ་ཞིག་དགོངས་ཀྱི་ཡོད་ན། ཡང་ཁ་ཅིག་གིས་ཅིག་གསུང་སྟངས་བྱས་པ་ཡིན་ན་ཡང་ཁོང་ཚོ་གིས་མ་གི་སྐྱབས་བཅོལ་དང་པོ་ཡ་ཐོག་མ་ཞུ་དུས་ཙམ་པ་ནི་ཡང་བསྡད་ས་གི་དཀའ་ངལ་དང་དེ་འདྲ་མང་པོ་ཅིག་ཡོད་རེད་དེ། ཡང་ཅིག་དེའི་ཐོག་ལ་ཞེ་པོ་ཞེ་པོ་ཅིག་ཡང་ཚོགས་པ་དང་སྒྲིག་འཛུགས་དེ་འདྲ་གིས་ལག་པ་འཆང་བྱས་རོགས་རམ་བྱས་པ་ཡིན་ན་ཡང་ཧྥ་རན་སི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་ཡང་འགྲིག་གི་ཡོད་མ་རེད། དེ་ཐོག་ལ་ཡང་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་དེ་འདྲ་འདུག་ཡང་མི་མང་ནང་ལོགས་ནས་དེ་འདྲ་ཐོག་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་མི་འདུག་འགན་འཁྱེར་གྱི་མི་འདུག་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོང་བསྡད་ཡོད་རེད། ད་གླེང་སློང་སྣ་ཚོགས་ཅིག་རེད། ད་དེ་ཚོ་གནས་ཚུལ་ཕྱོགས་གཅིག་རེད། ད་ད་ལྟའི་ཆ་ལ་ཨ་ནི་ཧྥ་རན་སི་ལ་ད་གསར་པ་ཡིན་ནའི་རེད། རྙིང་པ་ཡིན་ནའི་རེད། བོད་པ་སུ་འདྲ་བོ་ཕྱིན་པ་ཡིན་ནའི་ཧྥ་རན་སི་སྤྱི་ཚོགས་དེ་ནང་ལ་ཡང་ཧྥ་རན་སི་ཡི་མི་མང་དང་གཅིག་མཚུངས་བྱས་ནས་ཏོག་དབྱིབས་ན་ཚ་དེ་གི་གནས་སྟངས་འོག་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་ལ། གདོང་ལེན་བཅས་བྱེད་དགོས་ཀྱི་ཡོད་རེད། ད་ལྟའི་ཆ་འདྲ་བོ་ཆ་བཞག་ན་ཧྥ་རན་སི་ལ་ཡོད་བསྡད་པའི་བོད་པའི་ནང་ལོགས་ནས་ཡིན་ན་ཡང་ཏོག་དབྱིབས་ན་ཚ་དེ་གི་ཅིག་ཏོག་དབྱིབས་ན་ཚ་དེ་ཕོག་བསྡད་མཁན་ཡང་ཅིག་ག་གང་འཚམ་ཅིག་བྱུང་བསྡད་ཤག་དེ་འདྲ་འདྲ་བོ་ཅིག་ཡིན་དུས་ད་དེ་ཚོ་ཚང་མ་ཁྱོན་བསྡོམས་འདྲ་བརྒྱབ་པ་ཡིན་ན་དཀའ་ངལ་འདྲ་བོ་ཅིག་ག་རེ་མཐོང་གི་འདུག་དམིགས་བསལ་ཅིག་བོད་པའི་གི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ནས་ཚོགས་པ་རེད། ད་ག་ནང་བཞིན་མི་སྒེར་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ངོས་ནས་གདོང་ལེན་བྱེད་དགོས་རེད། ག་རེ་གཟིགས་ཀྱི་འདུག་དཀའ་ངལ་འདྲ་བོ་ཅིག་ག་རེ་བྱུང་བསྡད་འདུག་ད་དངོས་གནས་ང་ལ་ཅིག་བསམ་བློ་བཏང་ན། ད་ཧྥ་རན་སི་རྒྱལ་ཡོངས་འདྲ་བོ་བསམ་བློ་བཏང་ན་ད་ཡང་ཁྱེད་རང་དྲི་བ་དེ་རྒྱ་ཆེན་པོ་ཞེ་པོ་ཆགས་སོང་། ངས་ག་རེ་ད་ང་རང་གི་ལྟ་ཕྱོགས་འདྲ་བོ་ཞིག་ལྟ་ན་ཡང་། ན་ཚ་ད་དེ་འདྲའི་འདྲ་བོ་ཞིག་ལ་ད་དེ་འདྲ་ཏོག་དབྱིབས་ནད་ཡམས་འདི་ཧྥ་རན་སི་ནང་ལོགས་ལ་ཡིན་ནའི་རེད། ཡུ་རོབ་ནང་ལོགས་ལ་འདས་པའི་གི་ལོ་100་ནང་ཐེངས་མ་གཅིག་མ་བྱུང་མྱོང་བ་མ་རེད་ད། འདི་ཡིན་དུས་ག་ལ་གཞུང་གཅིག་པོ་ཞིག་མ་རེད། གཞུང་མང་གཉིས་ཆར་གྱི་ཐོག་ནས་འདི་ལ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་མི་མང་པོ་ཞིག་ལ་ཅིག་སྣང་བ་ནང་མི་འདུག་ཨ། ན་ཚ་དེ་འདྲ་དེ་དེ་བ་སླེབས་ཀྱི་ཡོད་པ་ད་ཅིག་འདི་ག་འདྲས་གདོང་ལེན་བྱེད་དགོས། དཔེར་ན་ཆ་བཞག་ན། ད་ལྟ་ཧོང་ཀོང་དང་ཐའེ་ཝན་དང་ད་སྡེ་བ་འདྲ་བོ་ཅིག་ལ་མ་འདྲ་བ་ཅིག་ག་རེ་ཡོད་ན། 2003་སྡེ་བ་ལ་ཅིག་བྱ་ནད་དང་ཅི་ཅི་ཅི་མང་པོ་ན་ཚ་མང་པོ་ཞིག་རེད་བ། བྱ་དེ་རེད་བ། སཱར་སི་ལབ་ཡ་དང་སཱར་སི་ལབ་ཡ་དང་ཅིག་ར། དེ་ཚང་མ་སླེབས་དུས་ག་ལ་གོམས་གཤིས་ཏོག་ཙམ་མ་འདྲ་བ་ཞིག་འདུག་བ། ལྷོ་ཨེ་ཤི་ཡའི་མི་རིགས་ཀྱི་ཇ་པན་དང་ཐའེ་ཝན་གྱི་ལམ་སང་ཅིག་ཁ་རས་གྱོན་ཡ་དང་ཅིག་ཧྥ་རན་སི་དང་ཡུ་རོབ་མང་པོ་ལ་དཔེ་ད་གྱོན་རྒྱུ་ཡོད་མ་རེད། གྱོན་དགོས་རེད་ཅིག་དོགས་མང་པོ་ཞིག་འདུག་བ། ཏོག་ཙམ་མ་འདྲ་ཞིག་འདུག་བ། དེ་སྔོན་ལ་ཡིན་ན་ཡང་ཅིག་ན་ཚ་འདི་ན་བསྡད་མཁན་ཡིན་མ་གཏོགས་ན་ཚ་ མེད་མཁན་དེ་ཚོ་ག་རེ་གོན་རྒྱུ་ཡོད་མ་རེད་ལབ་འདྲ་བོ་ཅིག་བྱས། ང་ཚོ་ན་ཚ་མེད་མཁན་དེ་ཚོ་ག་རེ་གོན་ཕྱིན་པ་ཡིན་ན་ཡང་ཁོང་ཚོ་གིས་དེ་ལ་ཧང་སང་ས་འདྲ་བོ་བྱེད་ཡ་གི་གནས་སྟངས་བྱུང་སོང་དང་པོ་དུ། ཁྱེད་རང་ནི་ཅིག་དུག་ལོག་ལ་ལྟ་ཞིག་བྱས་ཏེ་ད་རེད་རེད། དེ་ད་དེ་ངས་འགྱུར་བ་ཞིག་ད་དེ་འགྱུར་བ་ཐེབས་ཚར་སོང་། ལགས་འོང་། ད་འདས་པའི་གི་ད་མ་འོངས་པ་ལ་བ་ད་དཔེར་ན་ཆ་བཞག་ན་ལོ་10་གི་ནང་ལོགས་ལ་ན་ཚ་དེ་འདྲའི་འདྲ་བོ་འདྲ་བོ་ཞིག་བྱུང་བ་རེད་ཟེར་ན། མི་ཚང་མ་ལམ་སང་ཁ་ལག་གྱོན་འདིར་ད། ལགས་འོང་། ག་ལ་ད་སོ་སོའི་མི་ཚེ་གི་ཉམས་མྱོང་རང་ལ། ལགས་འོང་། དེ་ཡིན་དུས་ག་ལ་འདི་ད་དེ་འདྲའི་ཅིག་ལ་བསམ་བློ་ཞིག་བཏང་དུས་ག་ལ་ར། དངོས་གནས་ད་ཅིག་ན་ཚ་འདི་བྱས། དེ་ནས་སོ་སོའི་ཁྱིམ་ནང་བསྡད་ཡ་གི་བཀའ་རྒྱ་དེ་བྱས་བྱས་ཅིག་ཅིག་བྱེད་དུས་ག་ལ་མི་མང་པོ་ཅིག་དངོས་གནས་ཁོ་རང་སེམས་ཁྲལ་ཡོད་རེད། འདི་གི་སྐོར་ལ་ཤེས་ཀྱི་ཡོད་མ་རེད། ཉམས་མྱོང་ཡོད་མ་དེ་འདྲའི་ཡིན་གྱི་ཡིན་གྱི་ལས་ད་དུང་མི་ནས་ད་ཅིག་ད་ལྟ་ང་རང་ངོ་ཤེས་པ་དེ་ནས་ད་ལྟ་དེ་ནས་ཚོགས་པ་དེ་འདྲ་ཕྱིའི་མི་ལ་རོགས་པ་བྱེད་དེ་ངས་ད་ཅིག་ད་ཅིག་བོད་པ་གཅིག་པ་ཞིག་མ་རེད། ད་རང་ཅིག་ད་ཨ་ཧྥི་རི་ཀ་ད་དེ་ཧོན་མང་པོ་སླེབས་དུས་ཁོང་ཚོ་ལ་རོགས་པ་བྱེད་དེ་ན་ངའི་ངོ་ཤེས་པ་དེ་མང་པོ་ཚོ་རྒྱ་ནས་འགྲོ། ཁོ་རང་ཚོ་ཕྱི་ལོགས་ལ་འགྲོ། ཁ་ལག་ཉོ་བར་འགྲོ། ཆུ་ཉོ་བར་འགྲོ། འདི་ང་ཚོ་ལ་དཀའ་ངལ་ཆེ། ད་ལྟ་དེ་ལམ་ཁ་ག་འདི་ངས་ར་ཕྱི་ལོགས་འདི་ངས་དེ་ཚོ་ཡོད་ཟེར། ཨ་ཕན་ཆད་ཟེར་ཁྱེད་རང་སི་ཡོད་ཀྱི་རེད། ཧྥ་རན་སི་གི་ད་ཅིག་གི་ཊི་ཝི་ཆེ་ནལ་སྐད་གྲགས་ཆེ་ཤོས་དེ་ཧྥ་ནང་ལོགས་ལ་ཡིན་ནས་ད་ཅིག་ང་ཚོ་བོད་པ་ཐོན་སོང་གི་ཟམ་པ་བ་ལ་ཅིག་དཀའ་ངལ་འཕྲད་དེ་ཡོད་དེ་རེད་ཤི་ཐོན་པ་ད། ལའོ་ལའོ་རེད། དཔེ་དངོས་གནས་དེ་ཚོ་ཡང་གཟི་བརྗིད་སོང་འདུག་ང་ཚོ་བོད་པར་དཀའ་ངལ་ཡོད་པ་དེ་དེ་ཧྥ་ནང་ལོགས་ལ་ཡིན་ད་ཧྥ་རན་སི་རྒྱལ་ཡོངས་ནང་ད་དེ་དུས་ཚོད་ཞིག་ལ་ད་དེ་མི་ནི་ཅིག་འདུག་ན་ང་རང་གི་བསམ་སྟངས་འདུག་ག་ལ་ཅིག་གི་ཁ་ལག་གདུང་སེམས་མཉམ་སྐྱེད་རེད། མི་ཕར་ཕྱོགས་ལ་ཕན་ཐོགས་ཡ་གི་ཅིག་གི་ལྟ་བ་འགྲོ་ཅིག་ད་ཅིག་ནས་ངས་དངོས་གནས་ཁོ་རང་བསྔགས་བརྗོད་ཡིན་ནའི་རེད་ར། ཡང་དཔེ་ཤུགས་ཆེན་པོ་ཞིག་མཐོང་སོང་། ད་ངས་ཞལ་འདེབས་རྒྱག་མཁན་ར་ད་དཔེར་ན་ཆ་བཞག་ན་ཅིག་ད་ལྟ་སྨན་ཁང་ལ་ལས་ཀ་བྱེད་མཁན་ཡིན་ནའི་རེད། ད་ལྟ་ཅིག་གི་ཟུར་ལ་མི་འདི་ཅིག་ཆུ་སེང་མེ་སེང་མཁན་ཡིན་ནའི་རེད། ཅིག་འདི་ཚོ་ག་ཅིག་རོགས་པ་བྱེད་དགོས་ལབ་ཡ་ལ་སྐད་རྒྱག་མཁན་ད་དཔེར་ན་ཆ་བཞག་ན་ཧྥ་རན་སི་འདྲ་བ་ཡིན་ན། ང་ཚོ་ནང་ལ་བསྡད་འགོ་བཙུགས་ནས་ཕྱིན་ནས་དགོང་དག་གི་ཆུ་ཚོད་8་པ་ར་མི་ཚང་མ་སོ་སོ་སྒེའུ་ཁུང་ནང་བསྡད་ལག་པ་བརྡབ་ཟེར་རོ། ད་ཅིག་སྨན་པ་ད་ཅིག་མི་འདི་སྨན་པ་ད་ལྟ་བ་ཅིག་ཁོ་རང་ཚོ་ལ་ད་འདི་བྱས་ཟེར་རོ། དཔེ་ཤུགས་ཆེན་པོ་སོང་ངས་རོ། ད་ཅིག་མི་མང་གི་ཐོག་ནས་མི་འདི་ད་ཅིག་ཁ་ལོ་ད་ང་ཚོ་སྙིང་རྗེ་ལ་ནས་རེད་ར། མི་ཕར་ཕྱོགས་ལ་རོགས་པ་བྱས་ཏེ་དཔེ་ཤུགས་ཆེན་པོ་ད་ཧྥ་རན་སི་ནང་ད་ང་རང་ཚོ་བོད་པ་རང་རྩིས་རྒྱག་པ་བྱས་ན་ད་ང་རང་ཐོག་ག་ཚོད་འགྲེལ་བཤད་རྒྱག་ཐུབ་རྒྱག་གི་ཡོད། སྤྱིར་བཏང་ང་ཚོ་མང་ཆེ་པེ་རི་སི་ལ་བསྡད་ཀྱི་ཡོད་རེད། པེ་རི་སི་ད་ཅིག་གི་གཡས་གཡོན་ལ་བསྡད་དུས་སྒང་ལ་ང་ཚོ་མང་ཆེ་ཁང་པ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ལ་རོ་རེད། རོ་དངོས་གནས་ཁང་པ་ཆུང་ཆུང་ཞིག་ཐབ་ཚང་ཆུང་ཆུང་ཞིག་ལ་བསྡད་པ་ད་ཅིག་སོ་སོའི་གི་རོགས་པ་བྱེད་དགོས་བསམ་ནས་མི་འདུག་སོ་སོ་ནང་ལ་སྐད་བཏང་དགོས་བསམ་ནས་སྐད་བཏང་ཐུབ་ཡ་མི་འདུག་ལའོ། ད་མཚམས་མཚམས་སོ་སོ་ག་རེ་ལབ་ཀྱི་ཡོད་ལབ་ན། ཨོ་ཁེ་ད་ཅིག་ཨོ་གཟའ་སྤེན་པ་རེད། གཟའ་ཉི་མ་རེད། དེ་དུས་ང་ནང་ལ་ཡོད་ཟེར་ར། ལའོ། ཤོག་ཟེར་ར། ང་ཚོ་ཁ་ལག་ཅིག་ནང་མཉམ་པོ་ཞིག་བཟོས་མ་ཐུབ་ནས་དེ་ཅག་ད་སུ་བྱེད་དུས་ད་རང་རེད། ད་ཅིག་རེད། ད་དེ་འདི་མཉམ་པོ་ད་ང་ཚོ་ཧ་གོ་ར། ཨོ་ཁེ་ཡེ་རེད། ད་ལྟ་ཅིག་ད་ལྟ་ཕ་གི་ཟམ་པ་བ་ལ་ད་ལྟ་ཅིག Terre Blanche རེད། ད་ལྟ་ཅིག་གྲུ་གཟིངས་ཡོད་ས་ད་དེ་ཚང་མ་ཚོགས་པ་མང་པོ་འདུག་ཨ། ངེད་ཚོ་རོགས་པ་བྱེད་དུས་ལ་འགོ་བཙུགས་ཀྱི་ད་ནས་ཡང་ད་ནས་ངའི་ངོ་ཤེས་པ་ཕ་རན་ཆི་ཡོད། སེར་གེ་སེར་གེ་རེད། ནས་ཁོ་རང་མོ་ཊ་བཏང་འགྲོ་དེ་མོ་ཊ་ལ་ཅ་ལག་ཁྱེར་ཙང་ཁྱེར་མི་འདུག་ཅིག་དེ་འདྲས་འགྲོ་ཞིག་ཉོས་ཆག་འགྲོ་ཞིག་ཉོས་ཅིག་ཅིག་ཡོད་ར། ལའོ། ངས་ཅིག་མི་མང་གི་ཐོན་པས་ད་ང་རང་འགྲོ་ཅིག་ནི་ཞེ་དྲག་གལ་ཆེ་མ་ཐུབ་ནས་མི་འདུག་ཅིག་ཕ་གི་ད་ལྟ་གྲུ་གཟིངས་ད་ལྟ་དེ་ཡེ་ཤུ་གི་ཚོགས་པ་ཞིག་དང་། ལའོ། ལོ་རེ་ལ་ཁོ་རང་ཚོ་ལ་ཞལ་འདེབས་འགྲོ་ཞིག་རྒྱག་ཞིག་ཡོད་ད། ལ་རེད། ཞལ་འདེབས་འགྲོ་ཞིག་རྒྱག་དུས་ག་ཡང་ཁོ་ཚོ་འགྲོ་ཞིག་ནས་ཁོ་ཚོ་ལ་ཞལ་འདེབས་རྒྱག་པ་རེད་ཟེར་ན་གཞུང་མང་སོ་སོ་ཁྲལ་ནས་60-66་བཅག་ཡ་དང་ཡང་། ལ་རེད་རེད། འདི་གི་འདི་ལ་དུས་ག་ལ་ཁྱེད་རང་ལོ་གཅིག་ལ་ཚོགས་པ་དེ་འདྲ་ལ་སྒོར་མོ་100་ཅིག་ཞལ་འདེབས་རྒྱག་པ་རེད་ཟེར་ན། སོ་སོའི་འབབ་ཁུངས་ནང་ལོགས་ནས་སྒོར་མོ་34་མ་གཏོགས་འགྲོ་གི་ཡོད་མ་རེད། སོ་སོ་66་འདི་སོ་སོ་ཁྲལ་བཅག་ཡ་རེད། ལ་རེད། ཁྲལ་ནི་ང་ཚོ་ཚང་མ་སྤྲད་ཡོད་རེད། བྲོས་ས་ནི་ཡོད་མ་རེད། ལ་རེད། དེ་ལས་ཆགས་ཡོད་རེད། ད་དེ་ནས་བོད་རིགས་ཚོགས་པ་ངོས་ནས་ད་བོད་རིགས་ཚོགས་པ་འགྲོ་བྱས་ན་འགན་ཤུགས་ཆེ་ཤོས་ཤིག་ཡང་བོད་རིགས་ཚོགས་པ་རེད་བསམ་གྱི་འདུག་ར། ཡང་ཅིག་ལག་པ་ཕྱི་ཡས་འགྲོ་ནི་ཁས་ལེན་ད་ར། བོད་རིགས་ཚོགས་པ་འགྲོ་ངས་སོ་སོའི་རེ་སྐུལ་རང་ཡིན། དཔེར་ན་ཆ་བཞག་ན་བོད་རིགས་ཚོགས་པ་འདི་ད་ལས་ཁུངས་ཆུང་ཆུང་ཆུང་ར། ལས་ཁུངས་ད་ཁ་ཤས་ད་ཅིག་སྐྱབས་བཅོལ་ཞུ་དུས་ག་ལ་ང་ཚོ་དུས་ཚོད་མང་པོ་ཅིག་ལ་དཀའ་ངལ་ཆེ་ཤོས་ཅིག་ག་ལ་ད་ད་ལྟ་འགྲོ་བྱས་ན་དཀའ་ངལ་ཆེ་ཤོས་ཅིག་ག་རེ་བྱས་ལབ་ན། དང་པོ་སོ་སོ་ར་ཨོ་ཕི་ལ་འགྲོ་ཡ་དེ་ཡིན་ནའི་རེད། སོ་སོའི་སྐྱབས་བཅོལ་ཐོ་རྒྱག་དུས་ག་ལ་སྔོན་མ་ཡིན་ན་ཨོ་ཕི་ལ་འགྲོ་ཡ་དང་ཅིག་བྱེད་ཡ་ཅིག་ལ། དེང་སང་འདི་རེད་མི་འདུག་དེང་སང་ཁ་པར་བཏང་འདུག། ཁ་པར་བཏང་བྱས་ཨ་གང་འདི་ངོ་ལ་འོ་ར་ད་ན་དུས་ཚོད་བཟོས་འོ་དུས་ཚོད་བཟོས་འོ་ར། ཨ་ནི་དེ་ནས་ཨ་ནི་འོ་ང་ལ་ཅ་ལག་དེ་དེ་དེ་ཙམ་གྱིས་ད་ཅིག་འདི་སོ་སོ་ཡིག་ཆ་ག་རེ་ཡོད་ན་ཚང་མ་སྟོན་ཡ་བྱས། ཨ་ནི་དེ་ནས་ད་ཁོང་ཚོས་ཀྱི་ཅིག་གི་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་ཡོད་ནའི་རེད། འདི་མ་རེད་ཁ་སང་། ཁ་བྱང་བཞག་ས་ཅིག་ཡོད་མང་པོ་ཞིག་རེད་ཤག་ཚང་མ་ཁོ་ཚོ་ཡི་གོ་ཚོད་དེ་དེ་ས་ཁ་པར་བཏང་བ་ལ། ད་དེ་འདྲའི་བྱེད་དུས་ག་ལ། ད་ངོ་ལས་གོ་ན་ལས་བྱེད་ཡང་མིན་ན་འདི་འདྲའི་བེད་སྤྱོད་བེད་སྤྱོད་ཁ་པར་ཐོག་ནས་ལབ་ཐུབ་ཀྱི་མེད་པ་རེད་བྱས་ནས། ང་ཚོ་ཡང་མིན་ན་གཟའ་ལྷག་པ་རེད་གཟའ་ཅིག་གཟའ་ཉི་མ་རེད། བདུན་ཕྲག་གཅིག་ནང་ཉི་མ་གཉིས་ཙམ་ཞིག་དེ་འདྲ་ཞིག་ཕེབས་ན་འགྲིག་གི་ཡོད་ད། ལམ་སྟོན་དེ་འདྲ་འདི་འདྲ་ཞིག་ང་ཚོས་གནང་ཐུབ་ཀྱི་ཡོད་ཟེར་ར། རོགས་པ་བྱེད་མ་ཐུབ་དངུལ་གྱི་ཐོག་ནས་ཅིག་རོགས་པ་བྱེད་མ་ཐུབ་ནས་འདི་ལས་ཁུངས་འདི་ལ་འགྲོ་ཡ་ཡོད་རེད་ཅེས་ཅིག་ཟ་ཁང་འདི་ལ་འགྲོ་ཡ་ཡོད་རེད་ཚོང་ཁང་འདི་ལ་འགྲོ་ཡ་ཡོད་རེད་ཅིག་ལབ་ཡ་བྱུང་མ་ཡོད་ཅིག་འདི་ཚང་མ་ཨོ་ཕི་གི་འགྲེལ་བཤད་རྒྱག་གི་འདུག་ཡིན་ནའི་ཨོ་ཕི་གི་འགྲེལ་བཤད་རྒྱག་དུས་ག་ལ་ཅིག་མང་པོ་ཅིག་གི་ཕ་རེན་ཆི་འགྲོ་རྒྱག་དེ་ངན་འགྲོ་ཨིན་ཇི་འགྲོ་རྒྱག་དེ་ངན་འགྲོ་ཅེས་ཅིག་ག་གང་གི་ཀླད་པ་ནང་འཛུལ་གི་ཡོད་མེད་གང་ཤེས། བོད་རིགས་ཚོགས་པ་གི་འགྲེལ་བཤད་རྒྱག་ཐུབ་ན་རོ། ཅིག་ཁ་གསལ་ཆགས་ཀྱི་ཟེར་རོ། ཅིག་དཔེར་ན་ཆ་བཞག་ན། སོ་སོ་དངུལ་མེད་པ་ལ་བྱས་ན། ཁ་ལག་ཟ་ས་རིན་མེད་ཁ་ལག་ཟ་ས་ད་རེས་རང་ལ་ག་ཚོད་ག་ཚོད་འདུག་ཟེར་ར། བུད་མེད་འདྲ་བོ་བྱས་ན། ཁྲུས་རྒྱག་ས་ར་ག་བ་ག་བ་འགྲོ་ཡ་འདུག་ཉིན་མོ་ཚང་མ་སྒོ་ཕྱེ་ས་དཔེར་ན་འདི་ཡང་ཅིག་ཁ་བྱང་དུ་བསགས་ཐུབ་ན་དེ་ནི་ཡིན། ཁྱེད་རང་སྐད་ཡིག་སྦྱང་གི་ཡིན་ན་ཕ་སྐད་སྦྱང་གི་ཡིན་ན་ཚོགས་པ་འདི་འདྲ་འདི་འདྲ་ཞིག་འདུག་ན་དེ་ཅིག་ལམ་སྟོན་བྱེད་ཅིག་འདི་འདྲ་ཞིག་ངས་བོད་རིགས་ཚོགས་པ་གནང་ཐུབ་རེད་བསམ་གྱི་འདུག་ད་དཀའ་ལས་ཁག་པོ་ཡོད་ད་ཚང་མ་སོ་སོས་ལས་ཀ་བྱེད་བསྡད་ཀྱི་ཡོད་རེད་དེ། ད་བོད་རིགས་ཚོགས་པ་རང་གིས་གནང་མ་ཐུབ་ནས་བོད་རིགས་ཚོགས་པ་གིས་ཡང་ཅིག་བརྒྱུད་ནས་བརྒྱུད་ནས་པ། དང་བླངས་ལུང་པ་འདི་ཅིག་གི་ཕ་རེན་ཆི་མི་འགྲོ་བ་ཅིག་ཅིག་མཚམས་མཚམས་ཕམ་ཤོག་རྒྱག་ཡ་ཡིན་ནའི་ཡང་མིན་ན་ཨེ་འདྲ་བྱས་ན་འགྲིག་གི་རེད། འདི་འདྲ་ཅིག་ལ་ཨོ་ས་ལག་པ་ལ་ཕམ་ཤོག་རྒྱག་པ་བྱེད་ཀྱི་འདུག་ཟེར་བ། དེ་འདྲ་བྱས་བྱས་ཡོད་སོང་། ད་གསུམ་པ་འདི་ཁ་ཆག་ལ་སྤྱི་བཏང་ང་རང་ཚོ་རང་གི་སྐད་ཆ་ཡིན་ར། ཚོགས་པ་དང་ནི་སྐད་ཆ་ནི་ང་རང་ཚོ་ནང་རོགས་ཁ་ཆག་གི་ང་ཚོ་བོད་པ་ཁ་ཤས་འདི་ལས་འདུག་མི་100་ནང་ནས་མི་50་བོད་པ་རེད་མི་འདུག་ལས་བྱ། ད་དེ་དངོས་གནས་ཁོ་ལ་སྐད་ཆ་དེ། སྐད་ཆ་དེ་ངས་དཔེ་འཇིགས་པ་སོ་འཇིགས་པ་ཆུང་ཆུང་ཞིག་བརྩི་གི་ཡོད་ད་ང་རང་གི་ན་དྲང་པོ་ཞིག་ར། ང་རང་གི་ངོ་ཤེས་པ་སོ་སོས་ངོ་ཤེས་ཀྱི་ཡོད་ན་ངས་འགྲེལ་བཤད་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་ར། དེ་ནས་ཆ་བཞག་ན་ཁྱེད་རང་གི་བོད་པ་མ་རེད་ལབ་ཡ་དེ་ར། ཁྱེད་རང་ག་བ་ལ་གཞི་བཞག་ལབ་ཀྱི་ཡོད་ཟེར་ལབ་ར། ཕྱི་ལོ་1959་སྔོན་གྱི་བོད་ཡོད་ལབ་ཀྱི་ཡོད། 59་གི་རྗེས་ཀྱི་བོད་ཡོད་ལབ་ཀྱི་ཡོད་ར། བོད་སིལ་བུ་མ་འཐོར་གྱི་སྔོན་གྱི་བོད་ཡོད་ལབ་ཀྱི་ཡོད། བོད་དྲང་པོ་ཤོད་ར། སྐད་ཆ་ཆུང་ངུ་འདི་ནས་བཤད་ན་ར། དུས་ཚོད་གཅིག་ལ་ལ་དྭགས་ཡིན་ནའི་རེད། ང་ཚོ་མོན་པ་ཡིན་ནའི་རེད། ད་ལྟ་འདི་ནས་མུ་སི་ཐང་དང་འབྲུག་དང་མང་པོ་ཞིག་ཧི་མ་ལ་ཡའི་རིགས་རྒྱུད་མང་པོ་ཞིག་བོད་པ་རང་རེད་བ། དྲང་པོ་ཤོད་ར། ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཆབ་སྲིད་ཀྱི་རྒྱུད་པ་གིས་ད་འགའ་ཤས་རྒྱ་གར་མི་སེར་ཆགས་ནས་འགའ་ཤས་ནེ་པ་ལི་མི་སེར་ཆགས་ནས་འགའ་ཤས་སི་ཀིམ་འབྲུག་པ་ད་འགྲོ་འདི་འདྲ་ཆགས་བསྡད་པ། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་འགྲོ་ག་དུས་ཡིན་ན་ཁོང་ཚོའི་གི་རིག་གཞུང་རེད་སྐད་ཡིག་རེད་གང་ཚང་མ་བོད་རེད་བ། རེད་བ་རེད་བ། འདི་ཡང་ང་ཚོ་མཚམས་མཚམས་བསམ་བློ་རྒྱ་ཆེ་བཏང་ཐུབ་ན་ལས་ཆོག་ཡ། གཞན་པ་གཞུང་མང་ནི་ག་ཤེས་ཀྱི་ད། བོད་པ་དངོས་གནས་སུ་རེད། བོད་པ་རྫུན་མ་སུ་རེད་ཅེས་ཅིག་སྐད་ཆ་མང་པོ་ཆགས་རེད་ཤག་ད་ངས་མཚམས་མཚམས་ངས་བརྙས་སྐོར་ལབ་ཀྱི་ཡོད། ཨ་ནི་ཁྱེད་རང་བོད་མི་སྐྱོ་མ་རེད་ཤག་རྒྱ་གར་མི་སྐྱོ་རེད་ཤག་ལབ་མི་ཅིག་ལབ་ན་ཁྱེད་རང་ག་ཚོད་ཕོག་ས་རེད་ར། དྲང་པོ་ཤོད། ཅིག་ད་ཕ་ཆོས་འདི་གི་མི་འདི་བོད་པའི་མིང་ཁྱེར་བྱས་ཅིག་ཞབས་འདྲེན་རེ་ཞུས་སྡུག་ཅག་རང་ཞུ་བྱས་ན་དངོས་གནས་ཡང་ཅིག་བསམ་བློ་བཏང་ཡ་ཡོད་ཀྱི་བཏང་རེད་ར། གཞན་པ་ཡིན་ན་དྲང་པོ་ཤོད་ཞེ་དྲག་ཞེ་དྲག་ཁ་ཐུག་ཞུ་བ་རེད། སོ་སོར་ཇུས་གཏོགས་ཡོད་ན་བསམ་འདུག་ར། འདི་རེད་པ། ད་གཉིས་པ་དེ་ལ་ཕ་ཆོས་འདི་ཁྱེད་རང་ལ་ཁྱེད་གནོད་ཀྱི་ཡོད་མ་རེད། ཨ་ནི་ད་ལྟ་དུས་ཚོད་དེ་ལ་ཅིག་ཆབ་སྲིད་ཀྱི་རྒྱུད་པ་གི་ལས་འགུལ་འདྲ་ཆགས་བསྡད་ཡོད་མ་གཏོགས། ད་འདས་པའི་ཁོ་རང་ཚོ་ཕ་རྒྱུད་བུ་རྒྱུད་ཡིན་ཏེ་བོད་པ་རང་རེད་ར། ནང་ཆོས་གཅིག་པ་རེད་ར། ད་ཅིག་གི་ཚིག་དང་ཅིག་སྒྲ་དང་འདི་འདྲ་མང་པོ་ཞིག་མ་འདྲ་བ་ཆགས་བསྡད་ཡོད་མ་གཏོགས། ང་ཚོ་ད་ཅིག་བོད་པའི་རིགས་རྒྱུད་ང་ཚོ་གཅིག་པ་རེད་བསམ་གི་བེད་སྤྱོད་བྱེད་ར། ད་ཅིག་དཔེར་ན་ཆ་བཞག་ན་འདི་ལེགས་འདུག་ཡ། ད་ཅིག་བོད་ས་མཐོ་པོ་ཡིན་དུས་ག་ལ་ཅིག་བོད་དང་རྒྱ་མིའི་བར་ལ་ཁྱད་པར་ཅིག་ཁོ་ཚོས་DNA ནང་ལ་ལབ་པ་དང་ང་ཚོ་DNA ནང་ལ་མཐོང་ལ་ར། ང་ཚོ་བོད་པ་དང་བོད་པའི་གི་རིགས་རྒྱུད་ཀྱི་མི་དེ་ཚོ་ཅིག་མཐོ་ཚད་མི་ཊར་4000་ལ་ཡིན་ནའི་ང་ཚོ་ཅིག་དབུགས་དཀའ་ངལ་མ་འཕྲད་ནས་ཐུབ་ཡ། ད་ཁོ་མི་རིགས་ཁོ་རང་ཁག་ཁག་འདུག་ང་ཚོ། དེ་ཡིན་དུས་ག་ལ་ཅིག་གི་ཕལ་ཆེར་ཅིག་ང་ཚོ་ཡང་འདི་འདྲའི་སྐོར་མཚམས་མཚམས་བསམ་བློ་ཏོག་ཙམ་རྒྱ་ཆེ་བཏང་མེད་ན་བསམ་གི་འདུག་ལམ་སང་བར་ཅིག་ག་ལ་ནི་འདི་ཚོ་ངོ་ཚ་བའི་འདི་འདྲ་གལ་རེད་བསམ་གི་མི་འདུག་ར། དེ་ནས་ཅིག་ངས་ཧ་གོ་ཡོད། བོད་པ་ཁ་ཤས་ཅིག་གི་ངའི་ངོ་དེབ་སྒང་ བཏང་གི་ཡོད་པར་ནས་དེ་ར། ཨོ་ད་དེ་འདྲའི་སྙིང་རྗེ་ཟམ་པ་བར་དེ་འདྲའི་ལྷག་ཤག་བོད་པ་30་དེ་འདྲའི་ཅིག་ཁུར་བ་ལ་བསྡད་ཤག་ཟེར་ན་དེ་ཡང་བོད་པ་ཁ་ཤས་སོ་སོ་ཡང་ཅིག་གཉའ་ལོ་ཆགས་ཀྱི་ཡོད་ཟེར། ད་དེ་འདྲ་སུ་ཡང་ཚོ་བོད་པ་མིན་ནས་བོད་པ་ཡིན་མདོག་མདོག་བྱས་བྱས་ང་ཚོ་ཚོགས་ཐོག་གོ་བཟོས་འདུག་ལ། འདི་ངའི་དཀའ་ངལ་འདི་རེད་བསམ་གྱི་མི་འདུག་ར། ངའི་ཡིན་ཅེས་ཕ་ཕྱོགས་ཀྱི་ར། དེ་ལ་སླེབས་དུས་ལ་སོ་སོ་ནང་མི་དང་སོ་སོ་སྤུན་ཀྱག་དང་མང་པོ་ཞིག་གཡུག་བྱས་ར་ཡང་ཅིག་སྐར་མ་བར་ད་སྐར་མ་དང་ཟླ་བ་བར་ཅིག་ཉལ་བསྡད་དུས་སྐབས་ལ་དཀའ་ངལ་ཅིག་ཡོད་གནས་སྐྱོ་ར་བ་ཡང་། ད་འདི་ག་ད་ང་ཚོ་ཚང་མ་མི་འདྲ་ཅིག་ནང་པ་སངས་རྒྱས་པ་ཡིན་ནའི་རེད། ད་བོད་པ་མང་པོ་བཤད་བསྡད་ཡོད་ར་ད། ཡིན་དུས་ཡིན་དུས་ང་ཡང་ཏོག་ཙམ་ལམ་སང་ཁོ་རང་ཅིག་ཁོང་ཚོ་བོད་པ་མ་རེད། ཁོང་ཚོ་གཅིག་རེད་གཉིས་རེད་ལབ་ཡ་དེ་ཏོག་ཙམ་ཉུང་བཏང་རང་ཡང་ཅིག་གོ་བ་ཏོག་ཙམ་ཆེ་ཐུབ་ན་འདི་གཞུག་མ་སོ་སོའི་གྲོགས་པོ་ཆགས་སྲིད་པ་རེད། གཞུག་མ་སོ་སོའི་འཐབ་རྩོད་ཀྱི་ཡང་ཅིག་འཐབ་གྲོགས། འཐབ་གྲོགས་ཆགས་སྲིད་པ་རེད། ལས་མ་ཆགས་ཡོད་མ་རེད་ཡང་། ལགས་སོ། ཨ་ནི་ད་ཅིག་ངས་ཅིག་སྣོན་པ་ཞིག་རྒྱག་དགོས་བསམ་ཟེར། ལགས། ཡང་ནི་ཆ་བཞག་ན་ང་ད་ལྟ་ང་འདི་དྲན་ཟེར། ང་ཚོ་སྨྲ་བརྗོད་རང་དབང་ལ་སྐད་ཆ་ཡོད། ལགས། དཔེར་ན་ཆ་བཞག་ན། འདས་པའི་གི་ཟླ་བ་འགའ་ཤས་ཤིག་ནང་དུ་ད་ལྟ་འདི་བརྒྱུད་པ་ཉེ་ཆར་རང་གི་བརྒྱུད་པ་དང་། ད་ལྟ་ཁྱེད་རང་བེད་སྤྱོད་བཏང་ཡོད་ན་གང་ཞིག་ཊུའི་ཊར་ལབ་ཅག་ཊུའི་ཊར། ལགས། ཊུའི་ཊར་སྒང་ལ་ར། རྒྱ་མིའི་གཞུང་ཚབ་ཚང་མ་གི་མིང་དེ་སོ་སོ་གི་འདི་འདུག་ད་ཊུའི་ཊར་སྒང་། ཊུའི་ཊར་སྒང་འདུག་ལགས། ད་ཁོང་ཚོ་ཡིས་ད་དེ་མི་ལ་ད་དེ་སྐྱོ་བྲོ་ཞི་བ་རེད། ཊུའི་ཊར་དེ་རྒྱ་ནག་ལ་ཆོག་མཆན་ཡོད་མ་རེད། ཊུའི་ཊར་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ཡིན་ནའི་རྒྱ་མིའི་གཞུང་ཚབ་ཀྱིས་བེད་སྤྱོད་བཏང་གི་ཡོད་ད་ར། མགྲིན་ཚབ་པ་གིས་བེད་སྤྱོད་བཏང་གི་ཡོད་ར། ད་ཁོང་ཚོ་གིས་ག་རེ་བྱས་བེད་སྤྱོད་བཏང་གི་ཡོད་ཟེར། རྒྱ་ནག་གཞུང་གི་ལྟ་གྲུབ་རེད། རྒྱ་ནག་གཞུང་གི་ལངས་ཕྱོགས་རེད། རྒྱ་ནག་གཞུང་གི་སྐྱག་རྫུན་ནི་མར་ག་ཚོད་བཀྲམ་ཐུབ་ཐུབ་བཀྲམ་གི་འདུག་ད་དེང་སང་ང་ཚོ་བོད་པ་མང་ཆེ་ལ་མི་འདི་ལག་འཁྱེར་ཁ་པར་འཁྱེར་འདུག་བ། ཨིན་ཊར་ནེཊ་འགྲོ་བ་ཡིན་ན་འདུམ་བདེ་པོ་རེད། ཊུའི་ཊར་འགྲོ་བ་ཡིན་ན་ཞེ་པོ་རིང་པོ་འདི་འདྲ་བྲིས་དགོས་མ་རེད། ཊུའི་ཊར་ལ་མི་འདི་ཅིག་གི་ཚིག་130་ལྷག་བྲིས་ཐུབ་ཡ་མ་རེད། དགའ་རུ་ཁོ་རང་ད་ང་ཕལ་ཆེར་ཡོད་ལ་ཞིམ་པ་སྐད་ཅིག་མེད་ད། རྒྱ་མི་གཞུང་ཚབ་ཀྱིས་དེ་འདྲ་བཏང་ར་ངས་ད་ཁོ་ཚོ་མཚམས་མཚམས་བོད་སྐོར་ལ་ཅིག་ཆུ་མིག་དེ་འདྲ་བཏང་ར་ཅིག་ཡོད་ན། བོད་ལབ་ཡ་དེ་ཁྱེད་རང་ཚོ་གི་མ་རེད། ད་བོད་ལབ་ཡ་དེ་ཉི་མ་དུས་ཚོད་ཅིག་ལ་རང་བཙན་ཡོད་པའི་ལུང་པ་ཞིག་རེད་ད་ཟེར་ར། ད་ད་ལྟ་བོད་ནང་ཡིན་དེ་རང་དབང་མི་འདུག་ཟེར་བཏང་། ད་དཔེར་ན་ཆ་བཞག་ན་ཉེ་ཆར་ད་ཅིག་གི་འདི་ཏོག་དབྱིབས་ན་ཚ་འབུ་འདི་བྱུང་ས་འདི་ཝུ་ཧན་ནས་རེད་མ་རེད་ལབ་དེ་རྒྱ་མི་གཞུང་གི་འདི་སྐོར་ལ་དཔེ་བརྒྱ་ཆ་ ག་ཚོད་ཡོད་ཐུབ་ཐུབ། ལབ་སོང་། མང་པོ་ཞུ་ལབ་སོང་། ད་འདི་ལབ་དུས་ག་ལ་རྒྱ་མི་གཞུང་ཚབ་ཀྱིས་ག་ཚོད་ཡོང་འདི་འདྲ་ཊུའི་ཊར་སྒང་ལ་བཏང་ཡོང་དེ་འདྲས། ཨ་ནི་འདི་ན་ཚ་འདི་ད་ལྟ་བྱུང་ཁུངས་འདི་བསྟོད་པ་འདི་ཅིག་གི་ཝུ་ཧན་ཡིན་མིན་ད་ལྟ་སུ་གང་ཅིག་ཧ་གོ་གི་ཡོད་མ་རེད་ཅེས། ཨ་ནི་ད་འདི་ལ་འདི་ལན་ཞིག་རྒྱག་ཡིན། དངོས་གནས་ཁོ་རང་ང་མོས་མཐུན་ཡོད་ཟེར་ར། རྒྱ་མི་གཞུང་ཚབ་ཏུ་མོས་མཐུན་ཡོད་ཟེར་ར། ཚང་མ་རྒྱ་ནག་མགོ་ལ་གཡུག་རྒྱུ་ཡོད་མ་རེད་ཟེར་ར། དཔེར་ན་ཆ་བཞག་ན་དམངས་གཙོ་འགྲོ་བྱས་ན་རྒྱ་ནག་བྱུང་སྲིད་ཀྱི་མ་རེད་ཟེར་ར། བྱུང་ཡ་ཡོད་མ་རེད། བྱུང་སྲིད་ཀྱི་མ་རེད་ཟེར་ར། ད་འཇོག་དང་ཁོ་རང་ཚོ་བཏང་། ཁོ་ལས་ཅིག་གཉེར་རོགས་ཅིག་བསྐོ། ཕྱོགས་གཅིག་ནས་ཡང་ཅིག་རྒྱ་ནག་གི་གནས་སྟངས་འདྲ་ཅིག་ཤེས། ཅིག་ཆོབ་དང་སྦྲགས་ཆོབ་དང་ཡང་མི་འདྲ་ཅིག་ག་ན་རྒྱ་མི་གཞུང་ཚབ་ལ་མི་འདྲ། དཔེར་ན་ཆ་བཞག་ན་ང་ཚོ་ཧ་གོ་ར། བོད་ནང་ལ་མི་འདྲ་སྐར་མ་5་ཉིན་མོ་བཀོད་ཅིག་བྱས་ན་ཁྱེད་རང་ལོ་ག་ཚོད་མང་པོ་ཅིག་སོང་ང་ལ་བཅུག་གི་ཡོད་ར། དེ་ལ་ང་ཚོ་རང་དབང་ལུང་པ་འདི་དེ་རྒྱ་མི་གཞུང་ཚབ་ག་ཚོད་རྙེད་དགོས་ར་ད། ཁོ་ཚོ་བཀག་ཡ་ནི་མེད་ར། ངོ་དེབ་སྒང་ལ་མི་འདུག་ཁོ་ཚོ་ར། ང་ཚོ་རྒྱ་མི་གཞུང་ཚབ་དེ་ལ་སྐད་འབོད་རྒྱག་ན་རྒྱ་མི་གཞུང་ཚབ་ཁྱད་པར་བྱེད་ཐུབ་ཡ་མེད་ར། རང་དབང་ལུང་པ་འདི་ར། ཁྲུ་ཁྲ་འདྲ་བོ་ད་ནི་ཚང་མ་དུས་ཚོད་ནི་ཡོད། ད་ཅིག་ཡོད་མེ་འཁོར་ན་ཡར་མར་འགྲོ་དེ་དེ་ད་ཅིག་ཡོད་ར། ཅིག་ལས་ཀ་འགྲོ་དེ་སྐར་མ་20་རེད། ད་སུ་ཁོ་བཏང་ཤེས་ན། ཝི་ཆེ་ཊི་འདི་ཡིན་གཅིག་མིན་གཅིག་མེད་པ་བཟོ། ལགས་སོ། ལགས་སོ། ད་ནི་ད་དེ་རིང་གི་ང་ཚོ་བཅར་འདྲི་ལེ་ཚན་འདི་ད་ག་རང་མཇུག་སྒྲིལ་ཞུ་ཡ་ཡིན། ཨ་ནི་བསྟན་རྣམ་ལགས་དུས་ཚོད་དམ་འཛིན་བྱས་ནས་ང་ཚོ་འདི་ལ་གོ་སྐབས་གནང་བ་མ་ཟད། ཨ་ནི་ང་ཚོ་གི་དྲི་བ་ཕུལ་བ་འདི་ཚོའི་ཐོག་ལ་བསྟན་རྣམ་ལགས་སྒེར་གྱི་ཨ་ནི་དགོངས་ཚུལ་དང་སོ་སོ་གི་འདི་ཐོག་དཔྱད་ཞིབ་བྱས་པའི་ལན། དཔེ་མི་སྲིད་པའི་ཡག་པོ་གནང་སོང་། ཨ་ནི་ད་བར་ཐུགས་རྗེ་གནང་ཞེས་ཞུ་རྒྱུ་ཡིན། ང་ཚོ་བོད་རིགས་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་གནང་། ང་ཚོ་གསར་འགྱུར་ལེ་ཚན་ནང་ལོགས་ལ་གནས་ཚུལ་ག་རེ་སྤེལ་བ་དེ་གི་ཚང་མ་ལོ་ཨ་ནི་ཞིབ་འཇུག་བྱས། ཨ་ནི་དངོས་ཡོད་གནས་ཚུལ་སྤེལ་བསྡད་ཀྱི་ཡོད། ཨ་ནི་དེ་ཙམ་མ་ཟད་ང་ཚོ་བཅར་འདྲི་ལེ་ཚན་ནང་ལོགས་ལ་ཡང་བཅར་འདྲི་ཞུས་པ་དེ་ཚོ་ཐོག་ལ་ཡང་ཨ་ནི་བཅར་འདྲི་དང་ལེན་གནང་མཁན་ཚོ་གི་སྒེར་གྱི་དགོངས་ཚུལ་ཡིན་པ་ལས་ང་ཚོ་གསར་འགྱུར་ལས་ཁང་གི་བསམ་ཚུལ་ཡིན་པའི་ཁྱབ་པ་མེད། ཨ་ནི་མ་འོངས་པ་ཡིན་ནའི་ང་ཚོ་སྒྲ་ལྡན་གསར་འགྱུར་རེད། བརྙན་པར་གསར་འགྱུར་རེད། ཨ་ནི་ཡིག་ཐོག་ནས་གསར་འགྱུར་དེ་འདྲ་ད་ གང་ཐུབ་ཐུབ་སྤེལ་ཡ་གི་འབད་བརྩོན་ཞུ་གི་ཡིན། ཨ་ནི་རྣམ་པ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་ཐེངས་རྗེས་མའི་གསར་འགྱུར་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།